ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་8པའི་ཚོ་ཚེས་15ཉིན་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་675དེ་གཅིག་གསན་ནས་སོང་། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ཡང་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ནས་སོང་། དེ་ཕྱི་ད་ད་ལྟའི་ཆར་ཕེ་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་སོང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་མདང་དགོང་ཐུག་བ་ད་དེ་ད་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ཨ་ནི་ད་དེ་ད་ར་ཤི་ཡའི་ས་ཁུལ་ནང་ད་དེ་འདྲའི་བཙན་འཛུལ་ག་ལ་གང་ཚ་ཤུགས་ཆེ་བོ་ཞིག་ད་ཅིག་བྱས་སོ་ར། ཡང་མར་ད་གང་ལྟར་ཕ་གི་ནང་ད་དེ་འདྲའི་ཕར་རྒོལ་ག་ལ་གང་འཚམ་ཞེད་སྣང་ཚ་བོ་རོ་ཞིག་གང་ལྟར་ཕེ་ད་ཅིག་བྱེད་དེ་བ་འོ་ད་དེ་དེ་འདྲ་བཙན་འཛུལ་དེ་དང་ཨ་ནི་དེ་དེ་འདྲ་གང་ལྟར་ཕར་རྒོལ་ད་གང་ལྟར་དེ་རིང་དེ་བ་གང་ལྟར་ཕ་གི་ནང་ད་མུ་དེ་གང་ལྟར་ཕེ་ད་ཅིག་བྱེད་ཀྱི་ཡོད་སོ་ར། ཡང་མ་གང་ལྟར་མུ་དེ་འགྲོ་གི་ཡོད་དེ་ར་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་དེ་ཡོད། ཨ་ནི་ད་དེ་དེ་དང་ཚོ་གནས་ཚུལ་དེ་དེ་དང་དེ་ད་དེ་ད་དེ་ད་མདང་དགོང་དེ་དང་ཚོ་སྤྱི་ཟླ་8པའི་དེ་ད་ཚེས་14གི་ཉིན་དེ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ད་ཙམ་མ་དང་ཚོ་བརྙན་ཐུང་ནང་ལ་ཐོན་རྗེས་ཨ་ནི་དེ་འདྲའི་གང་ལྟར་ཕེ་ད་ཅིག་གསལ་བསྒྲགས་བྱས་སོ་ར། ཨ་ནི་དེ་འདྲའི་གང་ལྟར་ཕེ་ད་ཅིག་ཁྱབ་བསྒྲགས་སོ་ཅིག་གང་ལྟར་ཅིག་བྱེད་དེ། ཨ་ནི་ད་དེ་དང་ཚོ་གསལ་བསྒྲགས་དེ་གང་ལྟར་བྱེད་སྟངས་དེ་ཡང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་དེ་དང་ཚོ་ཁ་གསལ་དེ་ཨ་ནི་ཡུཀ་རེན་གྱི་དེ་རེད་ད་གང་ལྟར་ཕར་རྒོལ་ཀྱང་དེ་རེད་གང་ལྟར་ཕེ་ད་ཅིག་བཙན་འཛུལ་བྱེད་པ་འོ་དེ་གང་ལྟར་ཕར་རྒོལ་དང་གང་ལྟར་ཕེ་ད་དེ་འཆར་གཞི་བཏིང་ང་ནང་ད་གང་ལྟར་ཕེ་ལས་སླ་བའི་ཐོག་གང་ལྟར་ཕེ་ད་ཅིག་འགྲོ་ཐུབ་ཀྱི་ཡིན་ལ་དེ་རེད་གང་ལྟར་ཕེ་ད་ཅིག་གསལ་བསྒྲགས་བྱས་སོང་བ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་དེའི་མཉམ་ད་ལས་ད་ལྟ་ཡུཀ་རེན་གྱི་དེ་རེད་ད། གློ་བུར་གྱི་དེ་རིང་གང་ལྟར་ཕེ་བཙན་འཛུལ་བྱེད་སྟངས་དེ་རིང་གང་ལྟར་ད་དེ་ཕར་རྒོལ་དེ་གང་ལྟར་རྒྱབ་ལོགས་གང་ལྟར་ཕེ་ད་དམིགས་ཡུལ་གང་ལྟར་གལ་ཆེ་བ་ཡོད་རེད་བ། འོ་དེ་གང་ལྟར་ད་དམིགས་ཡུལ་གལ་ཆེ་བ་དང་གང་ལྟར་ཕེ་དེ་ད་གང་མགྱོགས་མགྱོགས་གང་ལྟར་ད་འགྲུབ་འགྲོ་ཡས་ལ་དེ་རིང་གང་ལྟར་ཕེ་ད་ཅིག་གསལ་བསྒྲགས་ད་དང་པོ་དེ་ད་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱེད་དུ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ཟེར་ད་གང་ཚོ་ཁ་གསལ་དེ་ཡུཀ་རེན་གྱི་དེ་རེད་ད་གང་ལྟར་ཕར་རྒོལ་ཡིན་ནམ་དེ་གང་ལྟར་བཙན་འཛུལ་གང་ལྟར་ཕེ་ན་ད་ཅིག་མུ་དེ་གང་ལྟར་ཕེ་ཅིག་འགྲོ་གི་ཡོད་ཟེར། ཡང་མིན་ད་གང་ལྟར་ད་ལྟ་གི་ཚེ་ལ་ད་རུང་ཡང་གང་ལྟར་ཕེ་ད་དེ་ཁ་གསལ་དེ་ཡུཀ་རེན་གྱི་དེ་རེད་ད་ཕར་རྒོལ་དང་དེ་རེད་བཙན་འཛུལ་གང་ལྟར་ད་ར་ཤི་ཡའི་དམག་མི་གང་ལྟར་ཕེ་ཅིག་བཀག་ཐུབ་ཀྱི་མེད་ཟེར། ཡང་མིན་དེ་རེད་གང་ལྟར་ཕེ་བཀག་ཉེས་དེ་རེད་གང་ལྟར་དམག་མི་ཅིག་ད་ལྟ་གང་ལྟར་ཕེ་བཏང་མེད་ཡོད་དེ་རེད་གང་ལྟར་ཕེ་ད་ཅིག་གནས་སྟངས་སོགས་ཅིག་གང་ལྟར་ཅིག་ཆགས་ད། ཨ་ནི་དེ་དེ་རིང་ང་ཚོ་ཁ་གསལ་དེ་ད་ལྟ་གི་ཚེ་ལ་ད་ང་ཚོ་ཡུཀ་རེན་གྱི་དེ་རེད་ད་དེ་ཕར་རྒོལ་དེ་དང་ཨ་ནི་དེ་གི་བཙན་འཛུལ་དེ་གང་ལྟར་ཕེ་མུ་དེ་འགྲོ་ཐུབ་དགོས་དེ་རེད་གང་ལྟར་ཕེ་གསལ་བསྒྲགས་དེ་ད་དེ་ཛེ་ལན་སི་ཀི་གིས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་དེ་དང་པོ་དེ་ང་ཚོ་སྤྱི་ཟླ་8པའི་དེ་ད་ཚེས་14གི་ཉིན་དེ་ལ་ད་ལྟ་ཡུཀ་རེན་གྱི་དེ་རེད་ད་དམག་མི་ཁྱོན་ཡོངས་ཀྱི་དེ་རེད་ད་གང་ལྟར་དམག་དཔོན་མཐོ་ཤོས་ཡང་མ་རེད་ད་གང་ལྟར་ད་ལྟ་དམག་སྤྱི་ཆེན་མོ་དེ་ད་ང་ཚོ་ཁ་གསལ་དེ་ད་ལྟ་ཁོ་རང་གི་མིང་ལ་ད་ང་ཚོ་དེ་ད་ཨ་ལེག་ཛན་ཌར་ད་ལྟ་སུ་རི་སི་ཀི་ལབ་མཁན་རེད་བ། འོ་དེ་གི་དམག་དཔོན་དེ་ངོས་ནས་ཨ་ད་གང་ལྟར་ད་ལྟ་གི་ཚེ་ལ་ཕེ་ད་ང་ཚོ་ཡུཀ་རེན་གྱི་དེ་རེད་ད་གང་ལྟར་ཕར་རྒོལ་དང་ཨ་དེ་གི་བཙན་འཛུལ་དེ་ལ་གང་ལྟར་ཕེ་ད་ཉི་མ་ཉི་མ་ལ་གང་ལྟར་ཕེ་ད་གནས་སྟངས་སོགས་ག་ལེ་རེད། ཡང་མ་ཉི་མ་ཉི་མ་གང་ལྟར་ཕེ་ན་ད་དེ་འདྲའི་འགྱུར་བ་ག་རེ་ག་རེ་ཡོང་མིན་སྐོར་ལ་ད་དེ་འདྲ་དང་པོ་དེ་འདྲ་ཨ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་གང་ལྟར་ཕེ་དེ་རེད་ད་སྙན་སེང་འདྲ་བོ་ཞིག་གང་ལྟར་ཅིག་ཁོ་རང་ངོས་ནས་གང་ལྟར་ད་དེ་བརྙན་ཐུང་བརྒྱུད་ཀྱི་གང་ལྟར་ཞུས་ཟེར་བ། འོ་དེ་གི་སྙན་སེང་ནང་ལ་ཨ་ནི་ཁོ་རང་ངོས་ནས་ད་གང་ལྟར་ཛེ་ལན་སི་ཀི་གིས་གསལ་བསྒྲགས་བྱས་པ་ནང་ལྟར་གང་ལྟར་ཕེ་ད་ད་ལྟའི་ཆ་ལ་གང་ལྟར་ད་དེ་གི་ཕར་རྒོལ་དང་ཨ་ནི་བཙན་འཛུལ་དེ་གང་ལྟར་མུ་མཐུད་འགྲོ་ཐུབ་ཡོད་ཟེར་བ། ཨ་ནི་མུ་མཐུད་འགྲོ་ཐུབ་ཡོད་ཙམ་མ་ཡིན་པ་ཉི་མ་ཉི་མ་ལ་གང་ལྟར་ད་དེ་འདྲ་ར་ཤི་ཡའི་ས་ཆ་ནས་གང་ལྟར་ཕེ་དེ་ཀི་ལོ་མི་ཊར་གང་ལྟར་ད་གཅིག་གཉིས་གསུམ་དེ་གང་ལྟར་ཟ་ཐུབ་ཀྱི་ཡོད་ལབ་དེ་གང་ལྟར་ཁོ་རང་ཕེ་ད་ཅིག་སྙན་སེང་སོགས་ཅིག་གང་ལྟར་ཅིག་ཞུས་འདུག་བ། ཨ་ནི་དེ་གི་སྙན་སེང་དེ་ཞུ་ཡ་ཙམ་མ་ཡིན་པ་ད་གང་ལྟར་ད་རེས་ད་ལྟ་ཁ་གསལ་དེ་ཡུཀ་རེན་གྱི་དེ་རེད་ད་བཙན་འཛུལ་དང་གང་ལྟར་ཕར་རྒོལ་དེ་འགོ་བཙུགས་ནས་བཟུང་རྗེས་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡའི་དེ་རེད་ད་གང་ལྟར་དམག་མི་གི་སོ་ར་ཡང་མ་གང་ལྟར་ར་ཤི་ཡའི་དེ་རེད་ད་གང་ལྟར་དམག་གི་གང་ལྟར་བཙན་པ་རུ་ཕལ་ཆེར་བསྡོམས་པའི་གང་ལྟར་100ཙམ་གང་ལྟར་ཕེ་ཟིན་ཚར་ཡིན་ལབ་དེ་གང་ལྟར་ཕེ་སྙན་སེང་དེ་ད་ལྟ་ཁོ་རང་ངོས་ནས་ཅིག་ཞུས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར། ད་ལས་ད་ལྟ་ཡུཀ་རེན་དེ་ད་གང་ལྟར་ཕར་རྒོལ་དང་བཙན་འཛུལ་དེ་འགོ་བཙུགས་ནས་བཟུང་ད་ལྟ་བར་ཕལ་ཆེར་ད་ཉི་མ་8་9ཞིག་གང་ལྟར་འགྲོ་རེད་བ། འོ་དེ་འདྲའི་ཉི་མ་མང་པོ་ཞིག་འགྲོ་ནས་གང་ལྟར་ད་རུང་ཡང་དེ་ག་ལ་གང་འཚམ་ཕེ་ད་ཅིག་རྦད་དེ་མུ་མཐུད་འགྲོ་ཡོད་ཟེར་བ། ཨ་ནི་མུ་མཐུད་འགྲོ་ཡོད་ཙམ་མ་ཡིན་པ་དེ་ལ་ད་རུང་ཡང་ག་ལ་གང་འཚམ་ཕེ་ད་ཅིག་རྒྱལ་ཁ་ཤུགས་ཆེ་ཐོབ་ཡོད་ཟེར་བ། ཡང་མ་དེ་ལ་ད་རུང་ཡང་ག་ལ་གང་འཚམ་ཕེ་ད་ལེགས་གྲུབ་ཅིག་ཡོང་དགོས་དེ་རེད་གང་ལྟར་ཕེ་ད་གནས་སྟངས་སོགས་ཅིག་གང་ལྟར་ཅིག་ཆགས་ད། ད་དེ་ཡང་དཔེར་ན་ཆ་བཞག་ན་ད་ང་ཚོ་ད་ལས་དེ་ད་ང་ཚོ་ད་གང་ལྟར་བདུན་ཕྲག་གཅིག་ཙམ་ནང་ལ་ཨ་ནི་ཡུཀ་རེན་གྱི་དེ་རེད་གང་ལྟར་ཕེ་དེ་ད་ཕར་རྒོལ་ཞེད་སྣང་ཚ་བོ་བྱས་ཟེར་བ། ཨ་ནི་ཕར་རྒོལ་ཞེད་སྣང་ཚ་བོ་ཙམ་མ་ཡིན་པ་ད་གང་ལྟར་ཕར་རྒོལ་ཙམ་མ་ཡིན་པ་ད་དེ་གང་ལྟར་ཕེ་དེ་ར་ཤི་ཡའི་ས་ཁུལ་ནང་ད་གང་ལྟར་ཕེ་དེ་ད་ ཕྱིའི་རྒྱལ་ཁབ་དེ་ད་བཙན་འཛུལ་འདྲ་བོ་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་གི་བཙན་འཛུལ་ནང་ལ་ཨ་ནི་ད་ལས་ད་ལྟ་ཡུཀ་རེན་དེ་གང་ལྟར་ཕེ་ད་ས་ཆ་ས་དང་ཡ་མ་གང་ལྟར་ཕེ་ན་གང་ལྟར་ད་ཅིག་ཁོང་ཚོ་དེ་ཕེ་དེ་ད་ཅིག་དཀའ་ངལ་སྤྲད་སྟངས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ད་དེ་གང་ལྟར་ད་ས་ཆ་ས་སྟངས་དང་ཨ་ནི་དེ་གི་བཙན་འཛུལ་དེ་གང་ལྟར་ད་དམག་ཆེན་གཉིས་པའི་རྗེས་ནས་ད་ད་ལས་པ་དེ་ཞེད་སྣང་ཚ་ཤོས་ལ་ཡིན་ལབ་པ་རེད་བ། ད་དེ་ཡང་ད་ང་ཚོ་དམག་ཆེན་གཉིས་པ་ལབ་ཡི་སྐབས་ད་དེ་ད་ལྟ་སྔོན་མ་ད་ཧིད་ལར་གི་ངོས་ནས་ཨ་ནི་འཇར་མ་ནི་གི་དམག་མི་ཁྲིད་བྱས་ཨ་ནི་ཨུ་རུ་སུ་ལ་སྐབས་སུ་དེ་པ་དེ་སྐབས་སུ་ཞེ་བོ་ཞེད་སྣང་ཚ་ཤོས་རེད། ད་པ་དེ་ཨུ་རུ་སུ་གི་རྒྱལ་ས་པ་དེ་མོ་སི་ཀོ་ལ་སླེབས་འགྲོ་སླེབས་འགྲོ་འདྲ་བྱས་རེད། ད་པ་དེ་སྐབས་སུ་དཔེར་ན་ང་ཚོ་དེ་ད་ཡུཀ་རེན་དེ་ཚོ་ཚང་མ་པ་དེ་འཇར་མ་ནི་གི་ཟ་ཡ་གང་ད་མོ་སི་ཀོ་ཟ་འགྲོ་བྱས་དེ་ག་ད་པ་དེ་ད་ཛ་དྲག་གི་ད་པ་དེ་བཙན་འཛུལ་ཞེད་སྣང་ཚ་བོ་ཞིག་བྱུང་རེད་བ། འོ་དེ་གི་བཙན་འཛུལ་དེ་གི་རྗེས་ནས་ཨ་ནི་ད་ལས་ཀྱི་བཙན་འཛུལ་དེ་པ་དེ་ད་ཞེད་སྣང་ཚ་ཤོས་དང་ད་རྩི་ཡ་འདྲ་བོ་ཞིག་གང་ད་ཤར་བ། འོ་དེ་འདྲའི་གང་ད་པ་དེ་རྩིས་སྟངས་དང་དེ་འདྲའི་གང་ད་པ་དེ་ང་ཚོ་དེ་ཁ་ལོ་ད་དེ་གླེང་སློང་ཡོང་སྟངས་ལྟ་ཡི་སྐབས་སུ་ཨ་ནི་ད་ལས་ད་ལྟ་ཡུཀ་རེན་གང་ད་ད་པ་དེ་ཕར་རྒོལ་དང་བཙན་འཛུལ་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ག་ལ་གང་འཚམ་ད་ཛ་དྲག་པོ་རེད་བ། ཨ་ནི་དེ་ཛ་དྲག་པོ་ཡིན་པ་ན་ད་གང་དེ་ལ་གང་ད་པ་རྒྱ་གར་དང་ཨ་ནི་དེ་ལ་གང་ད་པ་ད་ཅིག་ཁ་ལོ་ད་ཅིག་ག་ད་ཐོག་མེད་ཀྱི་དེ་རེད་ད་འཆར་གཞི་བཏིང་ང་ནང་ད་གང་ད་པ་ད་ཅིག་ལེགས་གྲུབ་ཅིག་ཡོད་དགོས་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ད་ཅིག་ཆགས་ད། ད་དེ་ཡང་དཔེར་ན་ད་ལྟ་གི་དེ་དང་ང་ཚོ་ག་ཟེར་ཡུཀ་རེན་དེ་རེད་ད་ཕར་རྒོལ་དང་དེ་རེད་ད་བཙན་འཛུལ་དེ་མུ་མཐུད་འགྲོ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟ་དང་པོ་དང་གཙོ་བོ་སྤྱི་ཟླ་8་པའི་ད་ལྟ་ཚེས་14་གི་ཉིན་དེ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ང་ཚོ་ག་ཟེར་དེ་ད་ལྟ་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཨ་ནི་ར་ཤི་ཡའི་ས་ཁུལ་ཁ་ཤས་ནང་ལ་རྦད་དེ་ད་གཏོར་སྐྱོན་ཞེད་སྣང་ཚ་བོ་ཞེ་པོ་ཅིག་གང་ལྟར་ཅིག་བཏང་ཕྱིར་བ་ནི་ད་དེ་གི་གཏོར་སྐྱོན་ལ་ད་གང་ལྟར་ད་ལས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ར་ནས་བཟུང་རྗེས་ཨ་ནི་གང་ལྟར་མདང་དགོང་གི་གཏོར་སྐྱོན་ལ་གང་ལྟར་རྦད་དེ་ད་གཏོར་སྐྱོན་ཞེད་སྣང་ཚ་ཤོས་ཡིན་མ་གཏོར་སྐྱོན་ཤུགས་ཆེ་ཤོས་ར་བ་ཅིག་གང་ལྟར་ཅིག་རྩིས་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་ད་ལྟ་ཡུཀ་རེན་གྱི་ཕར་རྒོལ་དང་བཙན་འཛུལ་དེ་གི་གང་ལྟར་རྦད་ད་ཅིག་དམིགས་ཡུལ་དང་འདི་གི་འཆར་གཞི་དེ་རྦད་ད་ག་ས་ཆུང་ཆུང་དང་ད་ག་ས་ང་ཚོ་ཁ་ལོ་ད་རྦད་དེ་ཐེབས་ཐེབས་དེ་གས་མ་དེ་ལས་ལྡོག་སྟེ་དེ་ག་ལ་གང་ས་རྦད་དེ་ད་ཞེད་སྣང་ཚ་བོ་དེ་དེ་ག་ལ་གང་ས་རྦད་དེ་ད་ཅིག་ཚད་མཐོ་བོ་འདྲ་ཅིག་གང་ལྟར་ཅིག་ཆགས་ད་ཅིག་ད་དེ་ཡང་དཔེར་ན་ད་དང་པོ་ད་ད་ཡུཀ་རེན་དེ་ད་གང་ལྟར་གཏོར་སྐྱོན་ཞེད་སྣང་ཚ་ཤོས་ནང་ལ་ཨ་ནི་ད་དང་པོ་ད་ད་ཡུཀ་རེན་གྱི་ངོས་ནས་ཨ་ནི་དེ་ང་ཚོ་ག་ཟེར་དེ་ར་ཤི་ཡ་དེ་ད་གང་ལྟར་མཁའ་དམག་གི་དེ་གང་ལྟར་དམག་སྒར་ཟེར་བ་ཡང་མ་དེ་གང་ལྟར་མཁའ་དམག་གི་དེ་གང་ལྟར་ལྟེ་གནས་གལ་ཆེ་བོ་བཞི་ལ་གང་ལྟར་བས་གཏོར་སྐྱོན་བཏང་ཡོད་དེ་གང་ལྟར་བས་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་རོ། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་འདྲའི་གང་ལྟར་མཁའ་དམག་ཞིག་ནང་དེ་འདྲ་ཡུཀ་རེན་དེ་ད་མི་མེད་གནམ་གྲུ་གང་ལྟར་བས་ས་གང་ལྟར་བས་དེ་གཏོར་སྐྱོན་བཏང་སོང་། གཏོར་སྐྱོན་བཏང་ཚར་གང་ལྟར་བས་ད་མེ་དང་ད་དུ་བ་ཞེ་པོ་ཅིག་གང་ལྟར་འཐེན་དེ་རུ་བ། འོ་དེ་འདྲ་འཐེན་དེ་གང་ལྟར་བརྙན་ཐུང་ཡང་གང་ལྟར་མཐོང་ཡས་འགྱུར་རོ་ཅིག་གང་ལྟར་ཅིག་ཆགས་ད་ཕྱིར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་བས་ང་ཚོ་ག་ཟེར་ཡུཀ་རེན་གྱི་དེ་རེད་ཕར་རྒོལ་དང་བཙན་འཛུལ་ཕྱིར་བ། འོ་དེའི་ངོས་ནས་ད་བས་དེ་གང་ལྟར་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་མགོ་ན་ཡ་ར་བཟོ་ཡ་ཡང་མ་གང་ལྟར་བས་ན་བས་དེ་ད་ཁ་ལོ་ད་བས་དེ་གང་ལྟར་བས་དེ་ད་དེ་མ་ཐུབ་རེད། གང་ལྟར་ད་ཟེར་ཡོད་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་དེ་ད་ང་ཚོ་ཡང་ཏིས་ད་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚོད་ད་དེ་ང་ཚོ་ག་ཟེར་དེ་ད་སྤྱིར་བཏང་ད་རེས་དེ་ད་ཡུཀ་རེན་དེར་ད་ཕར་རྒོལ་དང་བཙན་འཛུལ་དེ་འགོ་བཙུགས་རྗེས་ད་ད་ཆ་དེ་རིང་བར་དུ་ད་ཉི་མ་8-9་རེད་བ། འོ་དེ་ཉི་མ་8-9་འགྲོ་ནས་ད་རུང་ཡང་ད་ར་ཤི་ཡའི་ངོས་ནས་ད་གང་ལྟར་དེ་ལ་ཕར་ཁ་ཐོག་ང་ཚོ་ད་དེ་རྒོལ་ལན་ཤུགས་ཆེ་བོ་ཞིག་ད་ཅིག་སློག་མེད་ཟེར་ར། ཨ་ནི་ད་རུང་ཡང་དེ་ལ་གང་ལྟར་ཚུར་གང་ལྟར་ད་རྦད་དེ་གང་ལྟར་ད་ཤུགས་ཆེ་བོ་ཞིག་ད་ཅིག་གང་ལྟར་བཀག་གི་མེད་ཟེར་དེ་རིང་གང་ལྟར་བས་གནས་སྟངས་བྱུང་ངེས་ཟེར་ར། ཡང་མིན་ད་གང་ལྟར་ད་རུང་ཡང་དེ་ལ་གང་ལྟར་ཕར་རྒོལ་ལན་སློག་པ་ཟེར་ར། ཨ་ནི་དེ་ལ་ཕར་གང་ལྟར་ད་ཅིག་གང་ལྟར་ང་ཚོ་དེར་ཅིག་ད་ཁས་ལེན་ཟེར་ཤུགས་ཆེ་བོ་སློག་ཡ་ག་ལ་ད་རུང་ཡང་ད་བས་འཆར་གཞི་ཅིག་གང་ལྟར་ཏག་ཏག་བཏིང་ཐུབ་མེད་ཟེར་ར། ཨ་ནི་ད་རུང་ཡང་ད་བས་ད་ཅིག་གྲ་སྒྲིག་ཅིག་བྱེད་ཐུབ་མེད་དེ་རིང་གང་ལྟར་བས་གནས་སྟངས་སོགས་ཅིག་གང་ལྟར་ཅིག་ཡོང་དེ་རུ་བ། འོ་དེ་རིང་གནས་སྟངས་དེར་ལྟ་ཡི་སྐབས་སུ་ནི་རྦད་དེ་ག་ལོ་ད་ར་ཤི་ཡ་དེ་རྦད་དེ་གང་ལྟར་ད་ག་ལོ་ད་རྦད་དེ་སྐྱོ་བོ་ར་ཆགས་འགྲོ་ཡི་འདུག་ད་སྤྱིར་བཏང་ད་ར་ཤི་ཡ་ལ་ནི་གང་ལྟར་ད་རྦད་དེ་དམག་དང་བཙུགས་ནས་རྦད་དེ་ཞེ་པོ་སྟོབས་ཆེན་རྒྱལ་ཁབ་ཞེ་པོ་རྦད་དེ་རྒྱལ་ཁབ་རྦད་དེ་ཡར་ཐོན་ཆེ་བོ་ཡིན་ལ་རུ་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཁོ་རྦད་དེ་དཀའ་ངལ་དང་གློ་བུར་འཕྲད་སྐབས་སུ་དེ་ལ་དཔེ་འོས་པའི་ལམ་སང་ཕེ་ན་གང་ལྟར་ད་དམག་མི་བཏང་ཆོག་ཆོག་དང་ལམ་སང་དེ་བཀག་ཆོག་ཆོག་དེ་རིང་གང་ལྟར་བས་ད་ཅིག་གྲ་སྒྲིག་དེ་དགོས་ཡ་རུ་བ། འོ་དེ་དགོས་པ་ནང་ལྟར་གང་ལྟར་བས་ད་ད་རུང་ཡང་གང་ལྟར་ཅིག་བཏང་ཐུབ་མེད་ཟེར་བ། ཨ་ནི་ད་རུང་ཡང་གང་ལྟར་བས་ཅིག་བྱེད་ཐུབ་མེད་དེ་གང་ལྟར་བས་གནས་སྟངས་དེར་ཡོང་སྐབས་སུ་དེ་ཤུལ་ལ་གང་ལྟར་ད་ར་ཤི་ཡ་དེ་གང་ལྟར་བས་དེ་ག་ལོ་ད་བདེ་བོ་མེད་རྒྱུ་རོ་ཞིག་གང་ལྟར་ཅིག་ཆགས། ད་ནི་དེ་ཙམ་མ་ཡིན་པ་ད་ད་ལས་ད་ཡུཀ་རེན་གྱི་དེར་ད་ཉི་མ་8-9འི་ཕར་རྒོལ་དེ་ད་ག་ས་སུ་ད་བས་དེ་ཕར་རྒོལ་དེར་ཐེབས་ཐེབས་དེར་ཁེ་རེ་མི་འདུག་བ་རུ་བ། ནི་ད་དཔེར་ན་ཡང་ང་ཚོ་ག་ས་དེ་ཕར་རྒོལ་ད་ག་ཆུང་ཆུང་འདྲ་ཡང་ད་ག་ས་གང་ལྟར་བས་དཀའ་ངལ་ཆུང་ཆུང་འདྲ་ཡིན་ན་ད་གལ་མི་འདུག་ད་ཁོ་ཉི་མ་ཁ་ཤས་ཡ་མེད་བཏང་བཞག་ན་ཁོ་དེ་ཧང་སང་གལ་མི་འདུག་བ་རུ་བ། ཡིན་ན་ད་ལས་ད་ཡུཀ་རེན་གྱི་ཉི་མ་8-9འི་གང་ལྟར་ཕར་རྒོལ་དང་བཙན་འཛུལ་དེ་རྦད་དེ་ཞེ་པོ་ཛ་དྲག་པོ་ཞེ་པོ་ཞེད་སྣང་ཚ་པོ་ཆགས་བསྡད་འདུག་བ། ད་དེ་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་དམག་ཆེན་གཉིས་པའི་རྗེས་ནི་ཞེད་སྣང་ཚ་ཤོས་ཆགས་ཀྱི་འདུག་བ། ད་དེ་ཡང་ར་ཤི་ཡའི་ལོ་རྒྱུས་ནང་ལ་རྦད་དེ་ཕྱིའི་རྒྱལ་ཁབ་ཀྱི་བཙན་འཛུལ་བྱས་གང་ལྟར་ཞེད་སྣང་ཚ་ཤོས་གཉིས་པ་རོ་གང་ལྟར་ཆགས་རེད་བ། འོ་དེ་འདྲ་སོང་ཙང་དེ་ལ་གཞིགས་པའི་གང་ལྟར་ཕེ་གོམ་པ་ཞིག་དང་དེ་ལ་གཞིགས་པའི་གང་ལྟར་ཕེ་ད་ཅིག་ཁོ་རྣམ་འགྱུར་ཞིག་གང་ལྟར་མ་བསྟན་རང་བསྟན་རོ་ཆགས་ཀྱི་རེད། ད་རུང་གང་ལྟར་དེ་ཆགས་ཀྱི་ཡོད་སོང་ད་རུང་ཡང་གང་ལྟར་ཁོ་ཕེ་བསྟན་ཐུབ་ཀྱི་མི་འདུག་བ། འོ་དེ་འདྲ་སོང་དེ་དུས་ཙང་ད་ང་ཚོ་ཐབས་སྐྱོ་བོ་ར་ཡང་དུས་གང་ལྟར་ད་གང་མ་བདེ་བ་སོང་བ་ཅིག་གང་ལྟར་ཅིག་ཆགས་ཏེ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ག་ཟེར་དེ་ད་ལས་དེ་འདྲ་ཡུཀ་རེན་གྱི་དེར་ཕར་རྒོལ་དང་དེ་གི་བཙན་འཛུལ་དེ་གང་ལ་གང་ལྟར་ཕེ་ད་ར་ཤི་ཡ་ཅིག་གང་ལྟར་ཕེ་རྒོལ་ལན་ཅིག་སྤྲད་ཡོད་ཟེར་བ། ཡང་མ་ཕེ་གང་ལྟར་ར་ཤི་ཡ་གང་ལྟར་ཕེ་ད་ཅིག་ག་ལོ་ད་ཅིག་ བཀག་གི་ཡོད། དེ་འདྲ་གང་ལྟར་བས་ཡང་དེ་གང་ལྟར་གསལ་བསྒྲགས་བཟོ་དང་དེ་འདྲ་གང་ལྟར་བས་ད་གནས་ཚུལ་ད་དེ་ད་གང་ལྟར་ཅིག་དེང་གི་འདུག་རོ། ད་དེ་ཕར་ད་མདང་དགོང་དང་ཚོ་ད་ལྟ་ར་ཤི་ཡའི་གཞུང་གི་དེ་རེད་ད་གསར་ཁང་ཚོ་དང་ད་དེ་རེད་གནས་ཚུལ་ག་རེ་ད་དེ་གང་ལྟར་ད་ལྟ་ར་ཤི་ཡའི་དེ་རེད་ད་ང་ཚོ་ད་ལྟ་དམག་གི་དེ་རེད་ད་ཡར་ཐོན་ཆེ་ཆེ་དེ་དམག་གི་གནམ་གྲུ་དེ་ད་ང་ཚོ་ད་ལྟ་SU-34 ལས་འཇུ་བ་དང་ང་ཚོ་SU-34 ད་ལྟ་SU-30 རོ། འོ་དེ་འདྲ་གི་གནམ་གྲུ་ག་ལ་གང་འཚམ་ད་གང་ལྟར་ད་ལས་ད་ལྟ་ཡུཀ་རེན་གྱི་དམག་མི་དེ་རེད་བཙན་འཛུལ་བྱས་དེ་རེད་ར་ཤི་ཡའི་ས་ཁུལ་ད་ལྟ་ཀ་སི་ནང་བཙུགས་བྱང་ད་ཕེ་ནང་ད་ཞི་བོ་བྱང་ད་བས་དེ་གཏོར་སྐྱོན་བཏང་ཡོད་ཟེར་བ། ཡང་མ་གང་ལྟར་ཕེ་ནང་ཞི་བོ་བྱང་ད་བས་ད་ཅིག་འཛིན་གྱི་ཡོད། དེ་རེད་ཡང་ཕེ་གང་ལྟར་ད་ཅིག་བརྙན་ཐུང་ཟེར་བ་གང་ལྟར་ཅིག་སྟེང་དུ་དེ་བསྟན་ཙམ་མ་ཡིན་པ་ད་དེ་ར་ཤི་ཡའི་ད་ལྟ་དམག་གི་ནང་ད་ལྟ་S-34 ཞུ་བས་དེ་རེད་ད་ང་ཚོ་ཕེ་བམ་དེ་ཡང་ད་གང་ལྟར་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་གང་ལྟར་ཡུཀ་རེན་ལ་གང་ལྟར་ཕེ་དཀའ་ངལ་ཤུགས་ཆེ་ཆེ་སྟེང་དེ་རེད་ད་ང་ཚོ་བམ་དེ་ད་གུ་ལའིད་བམ་ལ་ཉེ་འཇུ་བ་དང་ད་བས་དེ་གཏོར་སྐྱོན་ཤུགས་ཆེ་བཏང་ནས་ཨ་ནི་དེ་གི་བམ་དེ་གང་ལྟར་ཕེ་མཚོན་ཆ་བཀག་ཉར་མ་ལག་གི་ལམ་སང་ཟིན་ཐུབ་པས་ལ་གང་ལྟར་དཀའ་ལས་ཁག་པོ་ཡོད་དེ་གང་ལྟར་བམ་རོ་འོ་དེ་འདྲའི་བམ་དུ་བེད་སྤྱོད་བྱེད་ཉན་དེ་ཕེ་ནང་ལ་ཞེ་བོ་ཞིག་ད་གཏོར་སྐྱོན་བཏང་གི་ཡོད། དེ་ཡང་ཕེ་གང་ལྟར་བརྙན་ཐུང་དེ་འདྲ་གང་ལྟར་ར་ཤི་ཡའི་དེ་གང་ལྟར་གསར་ཁང་དུ་གང་ལྟར་ཅིག་སྟེང་རོ་ནི་དེ་བསྟན་ཙམ་མ་ཡིན་པ་གང་ལྟར་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་གང་ལྟར་ད་ལྟ་ས་ཁུལ་ལྔ་ཟེར་ན་གང་ལྟར་ཕེ་ད་ཅིག་ཁ་ལོ་ད་དེ་འཛིང་རགས་སོགས་རྒྱག་དགོས་ཟེར་ར། ཡང་མ་ས་ཁུལ་ལྔ་ཟེར་ན་གང་ལྟར་ཕེ་ད་ཅིག་ཡུཀ་རེན་གྱི་དམག་མི་བཀག་ཡ་དང་ཡུཀ་རེན་གྱི་གང་ལྟར་ཁ་ལོ་ད་ཕར་རྒོལ་དང་ད་ཕེ་ད་ཅིག་གང་ལྟར་ཕེ་ཁ་ལོ་ད་ཅིག་ཕར་རྒོལ་དང་ཕར་རྒོལ་ལན་ཤུགས་ཆེ་བོ་སྤྲད་ཞིག་གང་ལྟར་ཕེ་ས་ཁུལ་ལྔ་ཟེར་ན་གང་ལྟར་ད་གྲ་སྒྲིག་བྱེད་ཀྱི་ཡོད། དེ་གང་ལྟར་ཁོང་ཚོ་ཕེ་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱེད་རོགས་ནི་དེ་གི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེའི་མཉམ་དུ་ད་གང་ལྟར་ད་ལས་ད་ལྟ་ཡུཀ་རེན་དེ་ཕར་རྒོལ་དང་ད་བཙན་འཛུལ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་ས་ཆ་ག་ལ་གང་འཚམ་མང་པོ་ཟ་ཡོད། དེ་གང་ལྟར་ཕེ་གསལ་བསྒྲགས་བྱེད་རོགས་འོ་དེ་གི་གསལ་བསྒྲགས་གང་ལྟར་དེ་ར་ཤི་ཡའི་ངོས་ནས་དེ་བས་དེ་རྫུན་མ་རེད། ད་དེ་ཐོག་ཐོག་རྫུན་མ་ཡིན་པ་ད་གང་ལྟར་ད་དཔེར་ན་ད་དེ་ཡུཀ་རེན་ཁྱེར་ནས་དེ་ར་ཤི་ཡའི་ས་ཁུལ་ཕལ་ཆེར་ད་སྤྱི་ལེ་གྲུ་བཞི་མ་ད་བས་དེ་1000 ཟ་བྱ་རོགས་དེ་1000 ཟ་ཡིན་དེ་གང་གསལ་བྱ་རོགས་འོ་དེ་གསལ་བསྒྲགས་བྱས་ན་ནི་ཨ་ནི་ཕྱེད་ཀ་མེད་དུ་ཟ་ཐུབ་ཡོད་མ་རེད། པས་ག་ཚོད་སྤྱི་ལེ་གྲུ་བཞི་མ་1000 ཟ་ན་ཨ་ནི་དེ་ནི་500་ཙམ་མ་གཏོགས་ཟ་ཐུབ་ཡོད་མ་རེད། དེ་འདྲའི་གང་ལྟར་བས་ད་ཡང་ར་ཤི་ཡའི་གང་ལྟར་གསལ་བསྒྲགས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་འགྲེལ་བཤད་སོགས་ཅིག་གང་ལྟར་ཅིག་བྱེད་དོ། ད་ཡིན་ན་ངའི་གནས་ཚུལ་དེ་འདྲ་ར་ཤི་ཡའི་གསལ་བསྒྲགས་དང་འགྲེལ་བཤད་བྱས་པ་ནང་ལྟར་གྱི་དེ་འདྲའི་གང་ལྟར་བས་ད་ཅིག་ཁྱད་པར་ཅིག་བཟོས་ཟེར་ར། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་རྒོལ་ལན་ཤུགས་ཆེ་བོ་སྤྲད་ཀྱི་ཡོད་པ་དེ་ཡང་བས་དེ་ས་གནས་ས་ཐོག་ལྟ་ག་འགྲོ་ས་གནས་ས་ཐོག་རང་ལ་ལྟ་ག་འགྲོ་ན་ཨ་ནི་དེ་དེས་གང་ལྟར་ཁག་པོ་བཟོ་བ་ཅིག་གང་ལྟར་ཅིག་ཆགས་ད་ཞིག་རོ། ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་ད་ར་ཤི་ཡའི་གསར་ཁང་དང་ར་ཤི་ཡའི་གཞུང་གི་དེ་རིང་གང་ལྟར་བས་ཡང་འགྲེལ་བཤད་ཅིག་རྒྱག་གི་ཡོད་ན་ད་ང་ཚོ་བས་ད་ས་གནས་ས་ཐོག་ཚུར་རང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་དེ་རིང་ང་ཚོ་ཁ་ཟེར་དེ་དམག་དང་འབྲེལ་བ་ཡོད་རྒྱུ་གང་གནས་ཚུལ་གང་དེ་གང་ལྟར་བས་ད་བརྙན་ཐུང་བཟོ་ཉེན་ཨ་ནི་དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་གང་ལྟར་མཁོ་སྒྲུབ་བྱེད་དེ་གང་ལྟར་མི་རུ་བ་འོ་ཁོང་ཚོ་ལབ་སྟངས་ཁོང་ཚོ་ཡང་བས་ཁ་ཤས་ལབ་སྟངས་ལྟ་ཡི་སྐབས་སུ་ཨ་ནི་ར་ཤི་ཡའི་གཞུང་ལབ་སྟངས་དེ་ར་གཞུང་གི་གསལ་བསྒྲགས་བྱེད་སྟངས་དེ་གལ་མ་ཡིན་པ་ཨ་ནི་དེ་ལས་ཐོག་ཏུ་གང་ལྟར་བས་ངའི་གནས་ཚུལ་གང་ལྟར་དཀའ་ངལ་དང་འཕྲད་འདུག་དཀའ་ངལ་འཕྲད་ཙམ་མ་ཡིན་པ་གང་ལྟར་ད་བས་དེ་ང་ཚོ་གི་དགྲ་བོ་གང་ལྟར་ཡུཀ་རེན་ངོས་ནས་རྒྱ་སྐྱེད་ཀྱི་གང་ལྟར་ད་ང་ཚོ་ཡི་ས་ཆ་ག་ལ་གང་འཚམ་ཟ་བཞག་ཟེར་བ་ནི་དེ་ཟ་ཡ་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་དཀའ་ངལ་ལ་གང་ལྟར་ཏིག་ད་དཀའ་ལས་ཁག་པོ་འདུག་ལ་དེ་རིང་གང་ལྟར་བས་ད་ཅིག་ཁ་ས་ཁོང་ཚོ་དེ་ད་གནས་ཚུལ་དེ་གང་ལྟར་བས་བཀྲམ་གི་འདུག་རོ། འོ་ཚོ་བཀྲམ་སྐབས་གང་ལྟར་ད་དེ་ཅག་གང་ལྟར་བས་ངའི་གནས་ཚུལ་དཀའ་ངལ་དང་ངའི་གནས་ཚུལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཁོ་གནས་སྟངས་དེ་གང་ལྟར་ཛ་དྲག་པོ་ཆགས་ཤག་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཞིག་རོ། དེ་ནི་གང་ལྟར་ད་ར་ཤི་ཡའི་གཞུང་དང་ད་ར་ཤི་ཡའི་གསར་ཁང་དང་ད་རུང་དེ་རིང་གང་ལྟར་བས་ད་ཅིག་འགྲེལ་བཤད་བཟོ་བ་ཞིག་གང་ལྟར་ཅིག་བྱེད་དོན་དེ་འགྲེལ་བཤད་བྱས་ཙམ་མ་ཡིན་པ་ནི་དེ་མཉམ་ད་གང་ལྟར་སང་ཉིན་གནངས་ཉིན་ཚོ་རྒྱ་སྐྱེད་ཀྱི་གང་ལྟར་བས་ད་ཅིག་ཡུཀ་རེན་གྱི་ཕར་རྒོལ་དང་ཨ་ནི་གང་ལྟར་ད་དེ་བཙན་འཛུལ་དང་གང་ལྟར་ཕར་དེ་གང་ལྟར་ཤུགས་ཆེ་བོ་ཞིག་འཛིང་ཡས་དེ་གང་ལྟར་བས་འཆར་གཞི་ཞིག་བཏིང་གི་ཡོད། དེ་གང་ལྟར་བས་ད་བཟོ་བ་ཞིག་གང་ལྟར་བཏང་གི་འདུག་རོ། དེ་ན་འཆར་གཞི་དེ་ག་རེ་འགྲོ་བཏིང་མི་འདུག་ད་ད་ནི་ད་དང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་དུས་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ད་འདི་ཡུཀ་རེན་གྱི་དེར་ད་ཕར་རྒོལ་དང་ཨ་ནི་དེ་གི་བཙན་འཛུལ་དེ་ཞེ་བོ་བྱུང་འདུག་པས་དེ་ཞེད་སྣང་ཚ་བོ་ཨ་ནི་ཞེད་སྣང་ཚ་བོ་ཙམ་མ་དེ་ཞེ་བོ་བྱུང་འདུག་པས་མྱུར་པོ་ཞེ་བོ་འགྲོ་འདུག་པས་ཞེ་བོ་མགྱོགས་པོ་གང་ལྟར་ཉི་མ་ཉི་མ་ས་ཆ་ཞེ་བོ་ཞིག་གང་ལྟར་ཅིག་ཟ་ཡི་འདུག་བ། འོ་དེ་རིགས་ཀྱི་ད་གནད་འགག་ཞིག་འཕྲད་ནས་ཨ་ནི་ད་ད་ལྟའི་ཆར་ད་ར་ཤི་ཡའི་ད་གང་ལྟར་ད་ལྟ་ད་ཡུཀ་རེན་གྱི་བཙན་འཛུལ་བྱས་ས་ཆ་དེ་གི་ད་གང་ལྟར་ས་ཆ་དེ་ནི་ཕལ་ཆེར་ཐག་ག་ལ་གང་འཚམ་ཅིག་ནས་གང་ལྟར་ད་ཕེ་ད་དེ་ཡུར་པ་བྲིས་འདུག་ལ། ཡུར་པ་རེད་པ་ད་ང་ཚོ་ཨིན་ཇི་སྐད་དང་མ་འདི་རུ་ང་ཚོ་ཊེན་ཆི་ལབ་ར། ཊེན་ཆི་ལབ་སྐབས་སུ་ད་འདི་སྔས་མ་ད་དམག་ཆེན་དང་པོ་གཉིས་པའི་སྐབས་སུ་ཨ་ནི་དེ་གང་ལྟར་ཕེ་ཡུར་པ་གི་དམག་རྒྱག་དེ་ཞེ་བོ་དེ་ག་ཚོ་དར་རོ། ད་ཕེ་རྡོག་རྡོག་བཤད་ན་གང་ལྟར་ད་དཔེར་ན་ང་ཚོ་ཁ་ཚ་དེ་ད་ཧྥ་རན་སི་དང་འཇར་མ་ནི་དམག་རྒྱག་ན་ཨ་ནི་འཇར་མ་ནི་གི་ས་མཚམས་ནང་གང་ལྟར་ཕེ་ཡུར་པ་མང་པོ་བྲིས་བྲིས་སོ། ཨ་ནི་ཧྥ་རན་སི་ས་མཚམས་ལ་ཡུར་པ་མང་པོ་བྲིས་བཞག་ད་ཡུར་པ་གི་འཁྲིས་ན་ད་དམག་མི་ཕེ་ན་ཡིབ་དེ་སོ། ཡེ་མ་གང་ལྟར་ཕེ་ན་ལ་འཛིང་རགས་རྒྱབ་བྱས་ཨ་ནི་ཕར་གང་ལྟར་བཀག་ཡ་རུ་བ། འོ་དེ་འདྲ་གང་ལྟར་ད་ལྟའི་ཆ་ལ་ཕེ་ད་ར་ཤི་ཡས་གྲ་སྒྲིག་བྱེད་འདུག་ཨ་ནི་གྲ་སྒྲིག་བྱས་ཙམ་མ་ཡིན་པ་དེ་འདྲས་གང་ལྟར་ད་གྲ་སྒྲིག་བྱས་ཡོད་པ་དེ་ད་ང་ཚོ་བར་སྣང་ནང་དེ་རེད། ད་ང་ཚོ་ཁ་ཚ་དེ་ད་ང་ཚོ་མི་སེར་སྲུང་སྐར་གྱིས་ཀྱང་ད་ཕེ་ལྟ་ཐུབ་འདུག་ལ། ད་གང་ལྟར་ཕེ་ད་ཡུཀ་རེན་གྱི་ཕར་རྒོལ་མ་བྱས་སྔོན་དང་ཨ་ནི་ཕར་རྒོལ་བྱས་ཚར་ཀྱང་ད་ཕེ་ན་ད་འགྱུར་བ་ག་ལེ་རེད། ཡེ་མ་གང་ལྟར་ཕེ་ན་གང་ལྟར་ད་དེ་ཁ་ལོ་དང་སོ་ ས་ཆའི་གི་ཁྱད་པར་ས་ཆའི་ནང་གང་ལྟར་ད་ཕར་འགྱུར་བ་ག་རེ་སླེབས་མིན་དེ་ཚོ་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་ཕར་གང་ལྟར་དེ་འདྲས་ཀྱི་ད་ར་ཤི་ཡས་གྲ་སྒྲིག་བྱེད་འདུག་རེད་བ། འོ་དེ་ཤུགས་ལ་གང་ལྟར་ད་ར་ཤི་ཡས་ཏོག་ཙམ་ད་ཕར་ཞེད་ཀྱི་ཡོད་ཟེར་བ། ཨེ་མ་ཏོག་ཙམ་ད་ཁོང་ཚོ་ཕར་ད་གང་ལྟར་ཁ་ལོ་ད་གང་ལྟར་ད་ཅིག་དོགས་པ་ཅིག་ག་ལ་ཡོད་ད་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་གང་ལྟར་ཅིག་ཆ་ནི་དེ་ཙམ་མ་ཡིན་པར་ང་ཚོ་ག་ཟེར་དེ་ད་ལྟ་དེ་ཡུ་རོབ་པ་བྲོས་ཡ་དེ་ག་ལ་གང་ལྟར་ད་ར་ཤི་ཡ་གཞུང་གི་ནས་གང་ལྟར་ཕར་ད་ལས་ཀ་དེ་ནི་མི་མང་ལ་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་ཕར་དེ་དང་བླངས་ཀྱི་དོན་སྤྲད་དོ་དོ་བྱས་ན་ད་གལ་སྲིད་དེ་གི་ཡུ་རོབ་པ་བྲོས་ཡ་དེ་གང་ལྟར་དད་པ་ཡོད་རྒྱུ་མི་མང་ཡོད་ན་ཨ་ནི་དེ་ལ་ཡུ་རོབ་པ་ཁྲིད་ལ་གང་ལྟར་ཉི་མ་ལ་གླ་ཆ་ཕར་དེ་ད་དེ་ཌོ་ལར་ཕར་དེ་1000་སྤྲད་བ་ལོ། ད་ཌོ་ལར་1000་ལ་ཡ་སྐབས་སུ་ཨ་ནི་ཕར་དེ་ཞུ་ཕར་དེ་ཧང་སང་པེ་ཤ་མང་སྤྲད་རེད་བ། འོ་དེ་འདྲས་གང་ལྟར་ཕར་ད་ཅིག་གང་ལྟར་ལས་ཀ་གི་གང་ལྟར་ཕར་ད་ཅིག་གོ་སྐབས་ཅིག་སྤྲད་ཟེར་བ། ཡ་མ་དེ་འདྲས་གང་ལྟར་ཕར་ད་ཅིག་གསལ་བསྒྲགས་དེ་འདྲ་བྱེད་ཀྱི་ཡོད་དེ་རེད། ད་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་གི་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡའི་ནས་ད་གང་ལྟར་ཕར་ག་རེ་ཟེར་ཅིག་གང་ལྟར་ཡུ་ཀེ་རེན་གྱི་བཙན་འཛུལ་དང་ཕར་རྒོལ་དེ་ཕར་དེ་ད་ཕར་དེ་ཞེ་པོ་ཞིག་གང་ལྟར་ཤུགས་ཆེ་རུ་མ་འགྲོ་ཡ་ཟེར་བ། ཨ་ནི་དེ་འདྲས་གང་ལྟར་ད་ར་ཤི་ཡ་ས་ཆ་གོ་ནས་མང་པོ་མ་ཟ་ཡ་ཆེད་དུ་ཨ་ནི་དེ་འདྲས་གང་ལྟར་ཕར་ད་ཡུ་རོབ་པ་ཞིག་དང་ཡང་ཅིག་གང་ལྟར་ཡུ་རོབ་པ་ཡང་མ་ད་ད་དུང་གང་ལྟར་ཕར་དེ་འདྲས་གང་ལྟར་ད་ཅིག་འཛིང་རགས་ཞེད་སྣང་ཚ་པོ་རྒྱག་གི་ཡོད་དེ་རེད། གང་ལྟར་ཕར་གནས་ཚུལ་ཞིག་གང་ལྟར་ཅིག་དེང་ཨ་ནི་དེ་ང་ཚོ་ག་ཚད་དེ་ད་ར་ཤི་ཡ་དེ་རེད་འཛིང་རགས་རྒྱག་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཡུ་ཀེ་རེན་གྱི་ནས་ད་གང་ལྟར་མདང་དགོང་དེ་རིང་ནང་ད་ཕར་ན་ད་དེ་འདྲའི་འཛིང་རགས་དང་དེ་རེད་གང་ལྟར་ཕར་ཞེ་པོ་ཞིག་ད་རྒྱག་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཞེ་ལོ་ད་དེ་ཡང་ད་དུང་གང་ལྟར་ད་ལྟ་བར་དུ་ཡུ་ཀེ་རེན་གྱི་དམག་མི་ངོས་ནས་ར་ཤི་ཡའི་ས་ཆ་ག་ལ་གང་འཚམ་ཞིག་གང་ལྟར་ཅིག་ད་ཟ་ཟེར་བ། འོ་ད་སོང་ཙང་ནི་དེ་གི་ས་ཆ་དེ་ར་ཤི་ཡའི་ངོས་ནས་འགོ་ནས་ཚུར་ལེན་ཡ་ཟེར་བ། འགོ་ནས་ཚུར་གང་ལྟར་འཕྲོག་པ་ཡ་ཆེད་དུ་རྒྱ་སྐྱེད་གང་ལྟར་ཕར་ད་ཚུར་རྒོལ་ཤུགས་ཆེ་བོ་ཞེ་པོ་བྱས་དེ་གང་ལྟར་ཉེན་ཁ་དེ་གང་ལྟར་རྒྱ་སྐྱེད་རྒྱག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ཉེན་ཁ་དེ་བཀག་ཟེར་བ། ཨ་ནི་དེའི་ཉེན་ཁ་དེ་ཐར་ཡ་ཆེད་དུ་ད་ད་ལྟའི་ཆར་ཡུ་ཀེ་རེན་ངོས་ནས་གང་ལྟར་ཕར་ནང་ལ་ཞེ་པོ་ཞིག་གང་ལྟར་བཟོ་ཡ་ཆགས་ད་ཞེ་ད་དཔེར་ན་ང་ཚོ་ག་ཚད་དེ་ད་ང་ཚོ་ལྕགས་དྲ་ཞེ་པོ་ཞིག་བཟོ་ཡ་ཟེར་བ། ཨ་ནི་ལྕགས་དྲ་བཟོ་ཡ་ཙམ་མ་ཡིན་པ་ད་ང་ཚོ་དེ་དེ་འདྲ་ལྕགས་དྲ་འཁོར་ལོ་དང་ཨ་ནི་ད་ང་ཚོ་ད་དེ་ཁ་ས་དེ་དམག་མི་ཁུ་ཉེ་དེ་ག་ད་མུ་ར་རུ་བ། འོ་དེ་འདྲ་གང་ལྟར་ད་ཐར་ས་མི་འགྱོ་གང་ལྟར་ཕར་ནང་ལ་ཞེ་པོ་ཞིག་ད་བཀག་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་དེ་རུ་བ། འོ་དེ་ཤུགས་ལ་ད་གང་ལྟར་ཡུ་ཀེ་རེན་གྱི་ནས་གང་ལྟར་ཕར་ནང་ད་ཅིག་ད་ལྟ་བར་དུ་ཟ་རྒྱུ་ས་ཆ་དེ་ཕར་ར་ཤི་ཡ་ལ་ལམ་སང་མ་ཤོར་ཟེར་བ། ལམ་སང་དེ་གང་ལྟར་ཅིག་འཕྲོག་མ་ཐུབ་པའི་ཆེད་དུ་དེ་འདྲ་གང་ལྟར་ཕར་ད་ཅིག་འཛིང་རགས་དེ་འདྲ་གང་ལྟར་ཕར་ད་ཅིག་འཆར་གཞི་བཏིང་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཞེ་ལོ་ད་ཅིག་ད་ངས་ད་ལྟ་ཁ་སང་དུ་གི་བརྙན་ཐུང་ནང་ལ་ཡ་ད་ལ་ཡིན་པ་ག་ལ་ས་གང་ལྟར་ད་ད་ལས་ད་ལྟ་ཡུ་ཀེ་རེན་གྱི་ཚུར་རྒོལ་ནང་ལ་གང་ལྟར་ཕར་ད་དེ་དམག་མི་ཚོ་དང་ཨ་ནི་དམག་མི་ཚོ་དང་ཙམ་མ་ཡིན་པ་ཨ་ནི་དེ་ཡིན་དུ་གང་ལྟར་ཕར་ནང་གང་ལྟར་ཁོང་ཚོ་ཡི་ད་ཅིག་དམག་རྒྱག་སྟངས་དང་ད་ཕར་ནས་ཁོང་ཚོ་བྱེད་སྟངས་མང་པོ་ལ་ལྟ་ཡི་སྐབས་སུ་ཨ་ནི་དེ་འདྲ་གང་ལྟར་དམིགས་བསལ་བ་འདུག་ལབ་པ། དེ་དམིགས་བསལ་གང་ལྟར་ད་ཁོང་ཚོ་ཕར་གང་ལྟར་དེ་དམག་རྒྱག་ཡི་སྐབས་སུ་ཨ་ནི་ད་ང་ཚོ་དམག་དང་འབྲེལ་བ་ཡོད་དེ་རེད། ད་ལྕགས་ཁྲབ་འཁོར་ལོ་དང་ཨ་ནི་དམག་མི་ཞན་ས་དེ་རེད། ང་ཚོ་ད་དེ་འཕྲུལ་འཁོར་དུ་ཁྲིད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་སྤྱིར་བཏང་དེ་རེད། ད་ང་ཚོ་ཁང་པ་རྒྱག་མཁན་དེ་རེད། ད་ང་ཚོ་ད་དེ་འཕྲུལ་འཁོར་ཞན་ས་སོགས་སོ་ར་ཡང་མ་དེ་ང་ཚོ་ད་གྱང་རྒྱབ་མཁན་ཡང་མ་དེ་རེད། གང་ལྟར་ས་འཁྲུ་མཁན་དེ་རེད། གང་ལྟར་འཕྲུལ་འཁོར་ཞན་ས་སོགས་གང་ལྟར་ཁོ་ཚོ་མཉམ་དུ་ཁྲིད་ཤག་ཟེར་མཁན་ཁ་སང་དེ་ཅིག་ལ་ཡིན་པ། འོ་དེ་ལབ་པ་ནང་དེ་ག་ད་ལྟའི་ཆར་ད་ཕར་ཡུ་ཀེ་རེན་ལ་དེ་གང་ལྟར་ཕར་ད་ཞེ་པོ་ཅིག་འཆར་གཞི་བཏིང་ཡ་དེ་གང་ལྟར་ཕར་ཁོ་ཚོ་ཅིག་ད་གང་ལྟར་གྲ་སྒྲིག་ཞེ་པོ་ཅིག་གང་ལྟར་བྱས་འདྲ་བོ་ཅིག་ཆགས་ད་ཞེ་པོ། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་ཨ་ནི་ད་ལྟའི་ཆར་ད་ཕྱོགས་གཉིས་ཆས་གང་ལྟར་ཕར་ད་ཅིག་གྲ་སྒྲིག་ཅིག་ཨ་མ་ད་ཕྱོགས་གཉིས་ཆས་གང་ལྟར་ཕར་ན་ད་ཅིག་གང་ལྟར་ཆུ་མ་ཤོང་བ་གང་ལྟར་ད་ར་འདྲ་བོ་ཅིག་རྒྱག་ཡ་ཅིག་ཆགས་ད་ཅིག་དེ་ཕྱི་ད་དེ་མཉམ་དུ་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་དེ་གང་ལྟར། ད་སྤྱིར་བཏང་ད་རེས་དེ་དང་ཚོ་ཡུ་ཀེ་རེན་གྱི་དེ་རེད། ད་གློ་བུར་གྱི་དེ་རེད་བཙན་འཛུལ་དང་ཨ་ནི་དེ་གི་ཕར་རྒོལ་དེ་རྒྱབ་ལོགས་ལ་ཨ་ནི་ག་ད་དམིགས་ཡུལ་དང་ཨ་ནི་ག་ད་དགེ་བ་རྒྱུ་མཚན་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡར་བ། འོ་དེ་ཡོད་བ་ནང་དེ་ག་ད་འདི་ན་ད་གང་ལྟར་དམིགས་ཡུལ་གལ་ཆེ་ཤོས་ད་གང་ལྟར་ད་ལན་ད་ཡུ་ཀེ་རེན་གྱི་དེ་རེད་ད་གང་ལྟར་བཙན་འཛུལ་ཞིག་ཡང་དེ་རེད། ཡུ་ཀེ་རེན་གྱི་དེ་རེད་ད་ཕར་རྒོལ་ཞིག་དེ་རེད་ར་ཤི་ཡ་སུ་དེ་ད་ཀ་སི་ལ་ཡར་བ། འོ་དེ་གི་ས་ཁུལ་ནང་ད་གང་ལྟར་ར་ཤི་ཡ་དང་ཡུ་ཀེ་རེན་གཉིས་བར་དེ་རེད་ས་མཚམས་འདྲ་ཞིག་བཟོ་ཡ་ཆེད་དུ་ཨ་ནི་ཡུ་ཀེ་རེན་གྱི་ད་ལན་གང་ལྟར་ད་བཙན་འཛུལ་དེ་བྱས་ཡིན་ལབ་རེད། ད་དེ་ཡང་ང་ཚོ་དེ་ས་མཚམས་ལབ་ཡ་ཞིག་ལ་ད་ང་ཚོ་དབྱིན་ཇི་སྐད་ད་མ་སོང་ན་བྷ་ཕར་ཛོན་རེད་བ། ཨ་ནི་བྷ་ཕར་ཛོན་ལབ་དགོས་སུ་དཔེར་ན་ང་ཚོ་ཁ་ཟེར་དེ་ད་བོད་དེ་རྒྱ་མི་གི་མ་ཟ་གི་སྔོན་ལ་བོད་དེ་རྒྱ་ནག་དང་རྒྱ་མི་གཉིས་བར་ལ་བྷ་ཕར་ཛོན་ཆགས་རེད། ད་བྷ་ཕར་ཛོན་ལབ་དགོས་སུ་ད་ས་མཚམས་ག་རུ་ད་བོད་གང་ལྟར་དཀྱིལ་མ་ལ་གང་ལྟར་དེ་ཉིད་རོ་ཆགས་རེད་བ། འོ་དེ་འགྲོ་གི་གང་ལྟར་ད་བཟོ་ཡ་གང་ལྟར་བོད་དམིགས་ཡུལ་ཆེད་དུ་ཨ་ནི་ད་ལན་གང་ལྟར་ད་དེ་ཕར་རྒོལ་དེ་བྱས་ཡིན་ལབ་རེད། དེ་བྱས་རེད་བ། ད་དེ་གང་ལྟར་དེ་གར་ས་ད་ས་ཁུལ་ད་ལྟ་ཀ་སི་ལབ་མཁན་དེ་གང་ལྟར་ད་དེ་འདྲའི་བྷ་ཕར་ཛོན་ཡང་མ་དེ་འདྲ་གང་ལྟར་བོད་ད་ཅིག་ས་མཚམས་འགྲོ་བཟོ་གི་རྒྱུ་མཚན་གཙོ་བོ་ད་དེ་གང་ལྟར་ད་ག་ཟེར་དེ་ད་ཁ་སང་ད་ང་ཚོ་དེ་ཡུ་ཀེ་རེན་གྱི་ཕར་རྒོལ་དེ་མ་བྱས་སྔོན་ལ་དེ་ད་ལྟ་ར་ཤི་ཡའི་ས་ཁུལ་ད་ཀ་སི་གི་འགྲམ་སུ་ལ་ཡོད་རྒྱུ་དེ་རེད། ད་ཡུ་ཀེ་རེན་གྱི་ས་ཁུལ་ད་དཔེར་ན་སུ་མི་འདྲ་བོ་དེ་གཅིག་རེད། དེ་ཡིན་ད་ཅི་ད་གང་ལྟར་ཡུ་ཀེ་རེན་གྱི་གྲོང་ཁྱེར་ཆེ་ཤོས་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་དེ་ཚོ་ར་ཤི་ཡས་ཉི་མ་རྟག་པར་བཞིན་གཏོར་སྐྱོན་ཞེ་པོ་བཏང་སོང་ར། ཉི་མ་རྟག་པར་དེ་ཚོ་གང་ལྟར་བས་དཀའ་ངལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་ཀྱི་བ། འོ་དེ་གང་ལྟར་དཀའ་ངལ་དང་ཨ་ནི་དེ་གི་གཏོར་སྐྱོན་གང་ལྟར་བས་ད་ཉུང་རུ་བཏང་སོང་ར། ཨ་ནི་དེ་ཚོ་མ་ཡོང་ཆེད་དུ་ཨ་ནི་གང་ལྟར་བས་དེ་རེད་ད་ང་ཚོ་དབྱིན་ཇི་སྐད་ད་མ་སོང་ན་བྷ་ཕར་ཛོན་ཡང་མ་དེ་རེད་གང་ལྟར་བས་ད་ཅིག་ཁ་ལོ་ད་ང་ཚོ་ས་མཚམས་ར་བཟོ་ཡ་ཆེད་དུ་ཨ་ནི་ད་རེས་གང་ལྟར་ད་བཙན་འཛུལ་དེ་བྱས་ཡིན་ལབ་རེད། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ། ད་ར་ཤི་ཡ་ནས་ཚུར་ད་ཡུ་ཀེ་རེན་གྱི་ས་ཁུལ་འགྲམ་མར་གཏོར་སྐྱོན་བཏང་སྐབས་སུ་ཨ་ནི་དེ་གཏོར་སྐྱོན་བས་ ད་ང་ཚོ་ག་ད་ཏང་སྐབས་སུ་ད་མཚོན་ཆ་གྲ་སྒྲིག་བྱས་ས་ཡ་མ་ག་ད་ཕེ་ཁོ་ཚོས་གཏོར་སྐྱོན་འགོ་བཙུགས་ས་དེ་ར་ཤི་ཡའི་ས་ཁུལ་ནང་ག་ད་ཆར་བ་ནི་ད་དེ་གི་ས་ཁུལ་ད་ད་ལི་ད་ཡུཀ་རེན་གི་དེ་ར་ད་ཕར་རྒོལ་བྱས་དེ་ར་ང་ཚོ་ག་ས་ས་ཁུལ་ད་ཀ་སི་འདྲ་བོ་དང་དེ་ཚོ་ནང་ག་ད་ཆར་བ་འོ་དེར་སོང་ཙང་ཨ་ནི་དེ་ཚོ་རང་ནས་ག་ད་ཕེ་ད་དེ་གཏོར་སྐྱོན་བཏང་དེ་བཀག་ཐུབ་ཡ་ཟེར་བ་ཨ་ནི་དེ་ཚོ་རང་ནས་ག་ད་ཕེ་ད་ཅིག་ཁ་ལོ་ད་རྩ་མེད་བཟོ་ཆེད་དུ་ཨ་ནི་ད་ལས་ད་ད་ག་ད་ཕར་རྒོལ་དེ་བྱས་པ་ཡིན་ལ་འདིར་ག་ད་ཕེ་ཡང་ཅིག་རྒྱུ་མཚན་དང་འདིར་ག་ད་ཕེ་ཡང་ཅིག་ཁ་ལོ་ད་ཅིག་འགྲེལ་བཤད་དེ་ཚོ་ག་ད་ཡུཀ་རེན་ག་ནས་ག་ད་ཅིག་རྒྱ་གར་འདྲ་བོ་ཅིག་ག་ད་ཅིག་ཆགས་ཏེ་ཟེར་བ་འོ་དེར་སོང་ད་གང་ལྟར་ག་རེ་ཡིན་ན་ད་ལས་ད་ད་ག་ད་ཡུཀ་རེན་གི་དེར་ད་ག་ད་ཕར་རྒོལ་ཅིག་དང་ད་བཙན་འཛུལ་ཟེར་བ་འོ་དེ་དཔེ་དེ་ཞེ་བོ་ཅིག་ག་ད་དམིགས་བསལ་ཨ་ནི་ཞེ་བོ་ཞེད་སྣང་ཚ་བོ་འདྲ་ཅིག་ག་ད་ཅིག་ཆགས་ཏེ་ཟེར་བ་འོ་དེ་ར་སོང་ད་ག་ད་དེ་འདྲས་ཀྱི་ཞེད་སྣང་ཚ་བོ་དང་ཨ་ནི་དེ་འདྲས་ག་ད་དམིགས་བསལ་ཅིག་ཆགས་པ་སོང་ཙང་ཨ་ནི་ད་ད་ལྟའི་ཆ་ད་ད་དེ་ད་ད་ཡུཀ་རེན་གྱི་ཕར་རྒོལ་དང་ཨ་ནི་དེ་གི་བཙན་འཛུལ་དེ་གང་ཏེས་དེ་ང་ཚོ་ད་དོགས་པ་གི་བཟོ་ར་ཡ་མ་དྲི་བ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་གང་ད་ད་ལས་ཡུཀ་རེན་གྱི་ཕར་རྒོལ་དེ་ཨ་ནི་ཡུཀ་རེན་གཅིག་པོ་གི་བྱེད་རྒྱུ་དེ་ར་ཕལ་ཆེར་ཡིན་ས་མ་ལོག་ཡང་མ་རེད་ད་གང་ད་ད་ལས་ད་ད་ཡུཀ་རེན་གྱི་ཕར་རྒོལ་གྱི་རྒྱབ་ལོགས་ལ་འཆར་གཞི་དེ་ངེས་དང་གྲ་སྒྲིག་བྱེད་མཁན་དེ་ཡུཀ་རེན་གཞུང་དང་ཨ་ནི་ཡུཀ་རེན་གྱི་དེ་རེད་ད་དམག་མི་དེ་ཚོ་གཅིག་པ་ད་ཕལ་ཆེར་ཡིན་ས་མ་ལོག་ཨ་ནི་དེ་ལས་ལྡོག་སྟེ་རྒྱ་སྐྱེད་ཀྱང་ད་དེ་གི་རྒྱབ་ལོགས་ལ་ད་ཨ་རི་ཡ་རེད་ལབ་མཁན་དེ་རེད་གང་ད་དེ་ཞིག་པའི་གླེང་སློང་ཞིག་ད་དེ་ཞིག་ཡོང་བ་ཆགས་ཀྱི་འདུག་རེད་བ། ཨ་ནི་ད་དེ་གི་གླེང་སློང་ད་ཕལ་ཆེར་ད་ཡོང་པའི་ད་ང་ཚོ་འགོ་བཙུགས་མཁན་ད་འགོ་བཙུགས་མཁན་རོ་ད་ཕལ་ཆེར་ད་ཨ་རི་གི་ནང་ལ་ཧེ་རྒྱུ་སྔོན་མ་ད་ང་ཚོ་ཨ་རི་གི་བདེ་སྲུང་ལས་ཁུངས་ནང་དེ་རེད་གང་ད་བས་ད་ཉམས་ཞིབ་ཀྱི་ལས་ཀ་བྱེད་དེ་རེད་གང་ད་ལས་བྱེད་ཟུར་པ་ཞིག་གི་དེ་རེད་གང་ད་བས་ད་བསམ་ཚུལ་བཤད་ཀྱི་དེ་རེད་གང་ད་ད་གནས་ཚུལ་དེ་རེད་གང་ད་ཅིག་དེང་གི་འདུག་ད་དེ་དཔེར་ན་ང་ཚོ་ག་ཟེར་དེ་ད་ལས་ད་ཡུཀ་རེན་གྱི་དེ་རེད་ཕར་ར་ཤི་ཡ་ས་ཁུལ་དེ་ལ་གྷ་སི་ནང་བཙན་འཛུལ་བྱེད་སྟངས་ཨ་ནི་བཙན་འཛུལ་བྱས་ཙམ་མ་ཡིན་པ་དེའི་སྐབས་སུ་གང་ད་ཕེ་ན་ད་དམག་རྒྱག་སྟངས་འཆར་གཞི་བཏིང་སྟངས་གང་ད་ཕེ་ན་བྱེད་སྟངས་མང་པོ་ཨ་ནི་དེ་མཉམ་ད་ལས་ད་ད་གང་ད་ས་ཁུལ་གྷ་སི་ནང་དེ་རེད་བཙན་འཛུལ་བྱེད་སྐབས་སུ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ནུབ་ཕྱོགས་རྒྱལ་ཁབ་ཀྱི་མཚོན་ཆ་མང་པོ་བེད་སྤྱོད་བྱས་འདུག་བ། ད་གང་ལྟར་ཨ་རི་གི་མཚོན་ཆ་ཟེར་བ། དབྱིན་ཇི་གི་དེ་རེད་ད་ང་ཚོ་ལྕགས་ཁྲབ་འཁོར་ལོ་ཟེར་བ། ཨ་ནི་དེ་ཙམ་སྤྱིར་བཏང་དེ་ད་ནེ་ཊོ་གི་མཚོན་ཆ་མང་པོ་གང་ལྟར་བེད་སྤྱོད་བྱས་ནས་གང་ལྟར་ཁོང་ཚོ་བེད་ད་བཙན་འཛུལ་བྱས་བ། འོ་དེ་རེད་སོང་ཙང་ཨ་ནི་དེ་འདྲ་གི་བེད་སྤྱོད་བྱས་ཨ་ནི་དེ་འདྲ་གི་འཆར་གཞི་བཏིང་ཡ་དེ་ཚོ་སྒང་ལ་རྒྱ་ཆེ་རྒྱ་ཡུཀ་རེན་གཅིག་པོ་གས་བྱེད་ཀྱི་མ་ལོག་ར། འོ་དེ་འདྲ་སོང་ཙང་རྒྱ་ཆེ་རྒྱ་དེ་རྒྱབ་ལོགས་ལ་ཨ་རི་གང་ལྟར་བེད་ད་ཅིག་རོགས་པ་བྱས་ཟེར་བ། ཡང་མིན་ན་ཨ་རི་གང་ལྟར་ད་གསང་བའི་ཐོག་ནས་ཨ་ནི་ཡུཀ་རེན་ལ་གང་ལྟར་བེད་ད་ཅིག་གནས་ཚུལ་མཁོ་སྒྲུབ་བྱས་ཟེར་བ། ཡང་མ་གང་ལྟར་བེད་ད་གང་ལྟར་གནས་ཚུལ་སྤྲད་དེ་གང་ལྟར་རོགས་སྐྱོར་ཞིག་རྒྱ་ཆེ་རྒྱ་བྱས་ལ་དེ་རིང་དང་ད་ལྟའི་ཆ་ལ་བེད་གང་ལྟར་བསམ་ཚུལ་དང་དེ་རིང་གང་ལྟར་གླེང་སློང་འདྲ་བོ་ཅིག་གང་ལྟར་ཡོང་བ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཅིག་རོགས་ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་ད་ཡུཀ་རེན་གྱི་དེ་རེད་ད་ས་ཁུལ་གྷ་སི་ནང་དེ་རེད་བཙན་འཛུལ་མ་བྱས་སྔོན་ལ་ཨ་ནི་ས་ཁུལ་གྷ་སི་གི་གནས་སྟངས་དེ་ག་འདྲ་རེད། ཨ་ནི་དེའི་ནང་ལ་གང་ལྟར་བེད་ད་དེ་ས་མཚམས་སྲུང་སྐྱོང་བྱེད་མཁན་དེ་རེད་ད་ར་ཤི་ཡའི་དམག་མི་ཚོ་སུ་སུ་ཡོད་རེད། ཨ་ནི་དམག་མི་ཚོ་ལ་སྦྱོང་བརྡར་ག་རེ་ག་རེ་ཡོད་མེད་གང་ལྟར་ད་ཚང་མ་མགོ་ཚོས་ལ་རྒྱ་ཆེ་རྒྱ་གང་ལྟར་ཨ་རི་གི་གང་ལྟར་ད་རོགས་པ་ཅིག་བྱས་ཡོད་རེད་ལ་ནི་དེ་གང་ལྟར་ད་དེ་ཆ་ལ་ད་བེད་ཡང་གླེང་སློང་བཟོ་འདྲ་ཅིག་གང་ལྟར་ཅིག་ཡོང་ད་ཕྱིར་ད་སྤྱིར་བཏང་ད་དེ་ཁ་སང་དང་ཚོ་ད་དེ་བཙན་འཛུལ་དེ་འགོ་བཙུགས་ཚར་སའི་སྐབས་སུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ངོས་ནས་ཚུར་གང་ལྟར་ད་ཨ་རི་དང་ཚོ་གང་ལྟར་བེད་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱེད་རུ་བ། འོ་དེ་ཆེ་བ་ནང་ད་གི་ད་དེ་ཆ་ཡང་དེ་འདྲའི་གང་ལྟར་བེད་ད་གླེང་སློང་འདྲ་ཡོང་བ་ཅིག་ཆགས་ད། དེ་ཕྱི་ད་དེ་དུ་ཡང་དུ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད་ད་དེ་གང་ལྟར་ད་ལས་དེ་ད་ཡུཀ་རེན་གྱི་ད་ཕ་ད་དེ་ར་ཤི་ཡའི་ས་ཁུལ་ནང་དེ་རེད་ད་གློ་བུར་གྱི་བཙན་འཛུལ་དང་གློ་བུར་གྱི་དེ་རེད་ང་ཚོ་བེད་ད་ཅིག་ཕར་རྒོལ་བྱེད་ཀྱི་དེ་རེད་ད་དམིགས་ཡུལ་གཙོ་བོ་ཞིག་ད་དེ་གང་ལྟར་ད་ཁ་སང་ད་དེ་ར་ཤི་ཡའི་དམག་མི་དེ་རེད་ཡུཀ་རེན་ཤར་དེ་རེད་ཡུཀ་རེན་གྱི་ས་ཁུལ་དེ་ད་ཌོན་བྷ་སི་ནང་ཤུགས་ཆེ་བོ་ཞེ་བོ་ཞིག་ད་འཛིང་ངེས་སོ་ར། ཨ་ནི་འཛིང་ངེས་ཙམ་མ་ཡིན་པ་ད་ཕེ་ན་གང་ལྟར་ར་གང་ལྟར་ད་ཡུཀ་རེན་ས་ཆ་ཁ་ཤས་ཁོ་ཚོས་ད་ཉི་མ་ཉི་མ་གང་ལྟར་ཅིག་ཟ་གི་རེད་བ། འོ་དེ་གི་ས་ཆ་དེ་གང་ལྟར་ཅིག་ཟ་མ་ཐུབ་སོ་ར། ཡ་མ་དེ་ཚོ་ན་གང་ལྟར་ར་ཤི་ཡའི་དམག་མི་ནང་ད་ཅིག་བེད་དེ་ཤུགས་ཆེ་བོ་ཞིག་ད་འཛིང་མ་ཐུབ་སོ་ར། ཡ་མ་དེ་གི་འཛིང་ངེས་དང་ད་བེད་ད་དེ་འདྲའི་དོ་ཕོག་ཞིག་བཏང་ཆེད་དུ་ཨ་ནི་ད་ལས་གང་ལྟར་ད་དེ་ཕར་རྒོལ་དེ་བྱས་པ་རེད་ན་དེ་གང་ལྟར་བེད་ད་ཁ་སང་དུ་གནས་ཚུལ་ཞིག་གང་ལྟར་དེང་རུ་བ། འོ་དེ་ཐེབས་པ་ནང་དེ་གང་ལྟར་དེ་དང་འབྲེལ་བའི་ཐོག་ནས་ད་དེ་འདྲ་མདང་དགོང་དང་ད་དེ། ད་ར་ཤི་ཡའི་དེ་རེད་ད་གཞུང་གང་ལྟར་བེད་ད་གསལ་བསྒྲགས་ག་རེ་ད་དེ་གང་ལྟར་ད་ལས་ད་ཡུཀ་རེན་དེ་རེད་ཕར་རྒོལ་དང་བཙན་འཛུལ་དེ་ག་ཚོད་མོ་ག་ཚོད་ཞེད་སྣང་ཚ་བོ་ཡོད་པ་འདྲ་གང་ལྟར་གང་ལྟར་ར་ཤི་ཡའི་གང་ལྟར་དམག་མི་ད་དེ་ཡུཀ་རེན་སོ་ད་ཌོན་བྷ་ན་འཛིང་ངེས་དུ་གང་ལྟར་ཌོན་བྷ་སི་ན་འཛིང་ངེས་གང་ལྟར་ད་རུང་མུ་མཐུད་འཛིང་ངེས་མ་གཏོགས་ཨ་ནི་ཁོ་ཚོ་ཡང་དེ་མཚམས་བཞག་ནས་བེད་དེ་ཡུཀ་རེན་གྱི་ཕར་རྒོལ་དང་དེ་རེད་ད་ག་ས་དེ་བཙན་འཛུལ་དང་ད་བཀག་དེ་ར་གལ་སླེབས་ཀྱི་མ་རེད་ལ་དེ་གང་ལྟར་ཁོ་ཚོ་བེད་གསལ་བསྒྲགས་བྱས་སོང་། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་འདྲའི་གང་ལྟར་དམིགས་ཡུལ་ཞིག་ཡུཀ་རེན་གང་ལྟར་བེད་ད་ཟིན་པ་དེ་བེད་དེ་ནོར་ར་རེད་ལ་དེ་གང་ལྟར་ཡང་ཁོ་ཚོ་བེད་ད་ཅིག་གསལ་བསྒྲགས་སོགས་ཤིག་གང་ལྟར་ཅིག་བྱེད་དུ། ཨ་ནི་དེ་ལྟ་ན་ང་ཚོ་ཁ་ཟེར་དེ་ར་ཤི་ཡའི་གཞུང་གིས་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་གང་ལྟར་དེའི་འཕྲོ་གང་ལྟར་ད་གནས་སྟངས་ཤིག་ད་ལྟའི་ཆ་ལ་བེད་ཡུཀ་རེན་ཤར་གྱི་དེ་རེད་ཡུཀ་རེན་གྱི་ས་ཁུལ་དེ་ལ་ཌོ་ནེ་སི་རེད། ད་ལྟ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རེད་དེ་ང་ཚོ་འཐབ་ཇུས་རང་བཞིན་དེ་རེད་ས་ཁུལ་གལ་ཆེ་དང་ཚོ་པོ་རོ་སི་ཀོ་ལ་ཉེ་བ་འོ་དེ་ཚོ་ནང་ལ་ད་གང་ལྟར་དེ་རིང་དུ་ད་མདང་དགོང་དེ་རེད་ད། ར་ཤི་ཡའི་དམག་མི་ངོས་ནས་ཤུགས་ཆེ་བོ་འཛིང་དགོས་ཟེར་བ། ཨ་ནི་ཤུགས་ཆེ་བོ་འཛིང་ངེས་ཙམ་མ་དེ་ཚོ་གང་ལྟར་ཟ་ཡས་དེ་རེད་ཐབས་ཤེས་བྱེད་དགོས་དེ་རེད། ད་གནས་ཚུལ་དེ་རེད་གང་ལྟར་ཅིག་དེང་རུ་བ་འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ཕེ་ད་དེ་ར་ཤི་ཡའི་སོང་ནས་ཕར་རྒོལ་དང་དེ་རེད་ཚུར་རྒོལ་གང་ལྟར་དེ་འདྲའི་བཙན་འཛུལ་ཤུགས་ཆེ་བོ་ཞིག་ཡོད་ན་གང་ལྟར་ད་དེ་ཚོ་ཚང་མ་གང་ལྟར་ཡ་མེད་བཏང་རྗེས་ད་རུང་གང་ལྟར་ད་ཡུཀ་རེན་ས་ཆ་ཟ་ཡས་གང་ལྟར་ད་རུང་གང་ཚོ་ད་ལྟ་ར་ཤི་ཡ་ནས་གང་ལྟར་ཤུགས་ཤིག་རྒྱག་ཡོད་ན་གང་ལྟར་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་ད། དེ་ དེ་ཕྱི་ད་དེ་དོན་དུ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ན་ནིང་དང་ཚོ་ག་ཟེར་དེ། སྤྱི་ལོ་ཉིས་སྟོང་ག་ཟེར་དེ། ད་ལྟ་2022སྐབས་སུ་ང་ཚོ་ད་ཏིས་ད་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་བའི་ཐོག་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དེ་ད་དེ་གང་ད་དེ་ག་ཟེར། ད་ར་ཤི་ཡ་དེ་རེ་གེ་སི་མང་པོ་ཞིག་སོང་ཡུ་རོབ་ལ་གང་ད་བཙོང་གི་རུ་བ་ད་དེ་གི་གེ་སི་བཙོང་བའི་གི་ད་གང་ད་ལམ་པ་བཙོང་སའི་གང་ད་ལམ་པ་དང་ཚོ་ད་དེ་ར་ཤི་ཡ་དང་ད་བལ་ཊིག་མཚོ་བརྒྱུད་ནས་ང་ཚོ་དེ་རེ་ད་ཨིན་ཇི་སྐད་ཐོག་ནས་པའིབ་བརྒྱུད་ནས་བཏང་གི་རེད། ད་ང་ཚོ་དེའི་པའིབ་སྟེང་ལ་ད་དེ་ལ་ང་ཚོ་ལམ་པ་དེ་མི་ལ་ད་ནོར་སི་ཊིམ་2་དང་ནོར་སི་ཊིམ་1་ལ་ནི་དེ་གང་ད་བས་ད་ལམ་པ་འགྲོ་གང་ད་གཉིས་ཡོད་པ། འོ་དེ་ནི་ད་ང་ཚོ་ནོར་སི་ཊིམ་1་ལ་ནི་ད་སྔོན་མ་ད་བལ་ཊིག་གི་མཚོ་ནང་གང་ད་བས་ད་ཅིག་དཀའ་ངལ་འཕྲད་སོང་ར། ཡང་མ་གང་ད་དེ་ལ་གང་ད་བས་གཏོར་སྐྱོན་བཏང་དེ་གང་ད་གནས་ཚུལ་ཞིག་ན་ནིང་ད་ལྟ་2022སྐབས་སུ་གང་ད་ཅིག་དེ་ཡིན་པ་ནི་དེ་ཙམ་མ་དེའི་སྐབས་སུ་གང་ད་བས་ད་གླེང་སློང་མང་པོ་ཞེ་པོ་བྱུང་བ། དཔེར་ན་ད་ང་ཚོ་ར་ཤི་ཡ་ལ་ཡ་བྱས་ན་ད་དེ་བས་དེ་གང་ད་ཨ་རི་གང་ད་གཏོར་རེད་ཟེར། ཡང་མིན་ན་ཨ་རི་ལ་ན་ར་ཤི་ཡ་གཏོར་རེད་ཟེར། ཡང་མིན་དེ་ཡང་མཚམས་མཚམས་ར་ཤི་ཡ་ན་དེ་བས་དེ་ཡུཀ་རེན་གྱིས་གཏོར་རེད་ལ་དེ་གང་ད་བས་ད་ཅིག་གནས་ཚུལ་མང་པོ་ཞེ་པོ་ཞིག་གང་ད་ཅིག་དེང་རོ་དེ་གནས་ཚུལ་དེ་ཙམ་མ་ཡིན་པ་གང་ད་དེའི་སྐབས་སུ་དེ་ད་འཇར་མ་ནི་གི་ངོས་ནས་དེའི་གང་ད་ད་དེ་དོན་རྐྱེན་དང་དེའི་གང་ད་དཀའ་ངལ་དེ་ག་འདྲ་བྱུང་ཡོད་མེད་གང་ད་བས་ད་ཅིག་ལྟ་ཞིབ་དང་དེར་ད་ཅིག་ཁོ་ཚོ་ཉམས་ཞིབ་བྱས་ཡོད་དེ་གང་ད་གནས་ཚུལ་དེ་ཚོ་འོ་དེ་ཐེབས་པ་ནང་ད་མདང་དགོང་དང་ཚོ་དེ་སྤྱི་ཟླ་8པའི་ད་ཚེས་13ཚོ་ལ་ད་འཇར་མ་ནི་གི་ཕ་གི་ད་ཉེན་རྟོག་ལས་ཁུངས་གང་ད་བས་ད་ཅིག་གསལ་བསྒྲགས་སོ་ཁ་ཅིག་ད་དེ་གང་ད་དེ་གཏོར་མཁན་དེ་གང་ད་ཡུཀ་རེན་ཡིན་པའི་ཚོར་བ། ཡུཀ་རེན་ཡིན་པ་ཙམ་མ་ཡིན་པ་དེ་གི་གཏོར་བའི་གི་རྒྱབ་ལོགས་གང་ད་བས་འཆར་གཞི་དེ་ཉིད་གང་ད་བས་གྲ་སྒྲིག་བྱེད་མཁན་ཚང་མ་ཡུཀ་རེན་གྱི་དེ་གང་ད་མི་ཞིག་རེད་ཤག་དེ་ཡིན་པ་ཙམ་མ་ཡིན་པ་དེ་གི་མི་དེ་གང་ད་ཟིན་ནས་གང་ལ་འཇར་མ་ནི་གི་དེ་གང་ད་བས་བཀའ་ཞིག་བཏང་ཡོད། ཡང་དེ་འདྲ་ད་གནས་ཚུལ་ཚོར་བ་ཅིག་བསྟན་ཏེ་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་ཟེར་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཆ་དེ་ཡིན་དེང་ད་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ཚོ་ད་དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཡིན་སྐོར་ལ་ཅིག་ཆགས་བསྡད་ཡོད། འོ་དེ་ཕྱི་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་དང་ཚོ་ད་གནས་ཚུལ་གསར་བ་བཟོ་ར་ཡིན་ན་རམ་ཏིས་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ད་དེ་ད་མདང་དགོང་ད་དང་ཚོ་སྤྱི་ཟླ་8པའི་དེ་ད་ཚེས་14གི་ཉིན་དེ་ལ་ད་དེ་ག་ས་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། ད་ཧ་མ་སི་ལབ་མཁན་དེ་གང་ད་དམག་མི་ཚོགས་པ་དེ་གང་ད་དམག་མི་ཚོགས་པ་ཡང་དེ་གང་ད་གཞུང་འདྲ་བོ་དེ་རང་ད་བས་ད་ཅིག་འཕྲོད་བསྟེན་ལས་ཁུངས་རེད་བ། འོ་དེ་གི་འཕྲོད་བསྟེན་ལས་ཁུངས་དེ་ནི་ད་ལྟ་མདང་དགོང་དེ་ད་བས་སྙན་ཐོ་གི་ཟུར་བ་ཉན་མ་གང་ད་ཁོ་ཚོ་བས་ད་དེ་ད་གསལ་བསྒྲགས་ཟུར་བ་གལ་ཆེ་བོ་ཅིག་ག་རེ་བྱེད་ད་དེ་གང་ད་ད་ལེ་དེ་ད་ཨི་ཟི་རལ་གྱི་ངོས་ནས་ད་ཕ་ད་གྷ་ཟ་དེ་རེད་ད་གཏོར་སྐྱོན་བཏང་ཟུར་བ་གྷ་ཟ་དེ་རེད་ད་བཙན་འཛུལ་བྱས་ཏེ་འགོ་བཙུགས་ནས་བཟུང་རྗེས་ད་ལྟ་བར་དུ་པེ་ལི་སི་ཐན་གྱི་ད་གང་ད་མི་མང་བསྡོམས་པའི་ཁྲི་བཞི་དེ་རང་ད་བསད་ཚར་ཤག་ལབ་དེ་གང་ད་བས་ཁོ་ཚོ་ད་ཅིག་སྙན་ཐོ་བཟོ་སྟངས་དེ་རེད་གང་ད་བས་ད་ཅིག་གྲངས་ཐོ་རོ་ཅིག་གང་ད་ཅིག་བསྟན་གྱི་འདུག་བ། འོ་དེ་ཚོ་ལྟ་བའི་སྐབས་སུ་ད་གང་ད་ད་ལི་ད་ད་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་ཡང་ད་ད་ཨི་ཟི་རལ་དང་ད་དེ་ཧ་མ་སི་ཡིན་པ་དེ་དམག་འཐབ་ནང་ལ་པེ་ལི་སི་ཐན་གྱི་མི་མང་ག་ལ་གང་འཚམ་བས་དེ་ད་ཅིག་རྐྱེན་ལམ་ཤོར་ཟུར་བ་མི་མང་ཙམ་མ་ཡིན་པ་གང་དེའི་ནང་ལ་བས་དེ་ད་ང་ཚོ་ག་ལ་གང་འཚམ་གྱི་ད་བས་དེ་སྤུ་གུ་དང་བུ་མོ་ཡིན་པ་དེ་རེད་གང་ད་བས་ད་ཅིག་གནས་ཚུལ་དེ་རེད་གང་ད་ཅིག་དེང་རོ། འོ་དེ་ཚོ་ལྟ་བའི་སྐབས་སུ་ད་གང་ད་ད་ལི་ད་ད་ཨི་ཟི་རལ་གྱི་གང་ད་དམག་རྒྱག་སྟངས་དང་ཨི་ཟི་རལ་གྱི་གང་ད་བཙན་འཛུལ་བྱེད་སྟངས་དེ་གང་ལ་ད་དེ་འཛམ་གླིང་རྒྱལ་སྤྱིའི་མི་མང་གི་ལྟ་སྟངས་དང་རྒྱལ་སྤྱིའི་གང་ད་བས་ད་ཅིག་ག་ལ་ད་ཅིག་དེ་ལ་གང་ད་བས་ཅིག་འགྲེལ་བཤད་རྒྱག་སྟངས་རེད་བ། འོ་དེ་ཡང་དེ་གང་ད་ད་ཅིག་ལོགས་ཀ་ཞིག་ཡོང་ཟེར་བ། ཡང་དེ་དེ་གང་ད་ཕ་ཧ་མ་སི་དང་ད་བས་ད་ཅིག་ག་ལ་ད་རྒྱལ་ཁ་ཐོབ་པའི་ཟེར་བ་ཅིག་གང་ད་ཅིག་ཆགས་ད་ཞིག་རོ། ད་དེ་དཔེར་ན་ང་ཚོ་ག་ཚད་དེ་ཧེ་ད་ཧ་མ་སི་དེ་རེད་ད་ང་ཚོ་དེ་འཕྲོད་བསྟེན་ལས་ཁུངས་བསྟན་རྒྱུ་གང་ད་གྲངས་ཐོ་དེ་ད་ད་གང་ཚོ་གསར་ཁང་ཐེར་འདོན་ཙམ་མ་ཡིན་པ་ད་རྒྱལ་སྤྱི་གི་དེ་རེད་གསར་ཁང་གལ་ཆེ་མང་ཆེ་ན་དེང་གི་རེད། དཔེར་ན་ང་ཚོ་ད་BBCའདྲ་བོ་རེད། ད་DWགང་ད་དེ་ཚོ་མང་ཆེ་ན་གང་ད་དེང་གི་རེད་བ། འོ་དེ་ཤུགས་ལ་གང་ད་ད་ཧ་མ་སི་བསྟན་རྒྱུ་དང་ད་ཕལ་ཆ་ཞིག་བྱ་རྒྱུ་དེ་གང་ད་བས་ད་གནས་སྟངས་སུ་ཆར་བ། འོ་དེ་འདྲ་སོང་ཙང་གང་ད་ད་ལེ་དེ་ད་དམག་དང་དེ་འདྲའི་གང་ད་བས་ད་ཅིག་ཡང་རྙོག་དྲ་བཟོ་རོགས་ཅིག་གང་ད་ཡོང་བ་ཅིག་ཆགས་ད་ཞོར་ད་དེ་ཡང་སྤྱི་བཏང་ད་ང་ཚོ་ག་ཚད་དེ་སྤྱི་བཏང་ད་དང་པོ་ད་ང་ཚོ་ད་ཕལ་ད་གྷ་ཟ་གི་ནང་ལ་ཨི་ཟི་རལ་གྱི་གཏོར་སྐྱོན་དང་ད་ཨི་ཟི་རལ་གང་ད་བས་ད་ཅིག་བཙན་འཛུལ་བྱས་བ། འོ་དེ་ག་ལ་གང་འཚམ་བས་དེ་ཞེད་སྣང་ཚ་བོ་དེ་ད་ཆགས་ད་ཅིག་ད་དཔེར་ན་ང་ཚོ་ག་ཚད་དེ་ག་ད་ཕའི་ནང་དེ་རེད་ད་དེ་ཧ་མ་སི་དེ་རེད་ད་མཐོ་རིམ་གྱི་དམག་དཔོན་སོགས་མཐོ་རིམ་དེ་རེད་ག་ད་མི་ཞིག་ཆེད་དུ་ག་ད་ཕའི་ད་བམ་ཡོད་སོགས་ག་ད་ཕའི་ད་མེ་ཤུགས་འཕུར་མདའ་ཡོད། དེ་ནང་ལ་ད་གང་ད་ཧ་མ་སི་གང་ད་དེ་རེད་དམག་དཔོན་དང་ད་མཐོ་རིམ་གྱི་དེ་རེད་ད་མི་གལ་ཆེ་བོ་དེ་བསད་ཡིན་ན་མིན་ན་གང་དེ་མཉམ་དུ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་མང་པོ་ཞེ་པོ་ཞིག་པ་དེ་ད་གྲོངས་འགྲོ་ཡི་འདུག་དཔེར་ན་པེ་ལི་སི་ཐན་ད་མི་མང་ཙམ་མ་ཡིན་པ་དཔེར་ན་སྤུ་གུ་ག་ཚོད་ཆུང་ཆུང་ད་གྲོངས་འགྲོ་ཡི་འདུག་ད་དཔེར་ན་ད་མདང་དགོང་ཐོ་རངས་ཚོ་དེ་སྤྱི་ཟླ་8པའི་ཚེས་13ཉིན་དེ་ལ་ད་སྤུ་གུ་གཉིས་ད་ཕ་ཆེ་སྤུ་གུ་གཉིས་ད་སྐྱེས་རྗེས་ཉི་མ་གཉིས་ཀྱི་རྗེས་ལ་ཨ་ནི་ཨི་ཟི་རལ་གྱི་གཏོར་སྐྱོན་འོག་ལ་གྲོངས་ཚར་འདུག་བ། ད་དཔེར་ན་གྲོངས་ཡ་ས་མ་དེའི་སྐབས་སུ་དཔེ་དེ་སྤུ་གུ་གཉིས་དེ་པཱ་ལགས་དེ་དཔེ་དེ་སྨྱོན་པ་ར་ཆགས་ཚར་འདུག་དཔེ་དེ་ད་དཔེ་དེ་སྤུ་གུ་སྐྱེས་རྗེས་ཉིན་ལ་ཁོ་རང་དཔེ་དེ་ཁོ་རེ་དེ་གཏན་གྱི་འདུག་ད་སྤུ་གུ་ང་ཚོ་ཁ་ཚ་དེ་ ཨིན་ཇི་སྐད་དུ་མ་སོང་ན་བར་ཌེ་དེ་ང་ཚོ་སར་ཊི་ཕི་ཀེཊ་ལབ་རོགས་དང་ཚོ་སྐྱེས་ལོ་སྐྱེས་ཚེས་གང་ལྟར་བས་ད་ཅིག་ལག་ཁྱེར་རོ་འོ་དེ་བསྟན་གྱི་འདུག་དེ་འདྲའི་གང་ལྟར་བས་ད་བསད་སོང་རོ་འོ་དེ་འདྲ་སོང་ཙང་གང་ལྟར་ད་ཨི་ཟི་རལ་གྱི་བྱེད་སྟངས་དང་དེའི་ས་ན་ད་ཚད་ལས་བརྒལ་ཡོད་སོང་ར་ཡང་མ་དེ་རང་དེའི་ས་ན་བས་ད་ཅིག་མཚམས་དང་ཚད་མེད་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་སོགས་ཅིག་ཆགས་པ་རེད། དེ་ཕྱི་ད་དེ་ནང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་གང་ལྟར་ད་མདང་དགོང་དང་ཚོ་དེ་སྤྱི་ཟླ་8་པའི་དེ་ད་ཚེས་དེ་ད་13་གི་ཉིན་ཚོ་ལ་ཨ་ནི་ད་དེ་ཨ་རི་ཞིག་ནས་འགོ་ནས་ཕར་ད་ཨི་ཟི་རལ་ལ་དེ་ང་ཚོ་ག་ཟེར་དེ་མཚོན་ཆ་དང་ཨ་ནི་དམག་གི་དོན་དེ་གང་ལྟར་རོགས་སྐྱོར་བྱེད་ཀྱི་ཆེད་དུ་ཨ་ནི་དེ་ད་ང་ཚོ་ཨ་རི་གི་ཌོ་ལར་ད་རོགས་སྐྱོར་ལ་གང་ལྟར་ཕར་ད་བཙོང་བའི་རོགས་རེད་བྱས་ད་ང་ཚོ་དེ་ཨ་རི་གི་ཌོ་ལར་དེ་ད་ཐེར་འབུམ་20་དེ་མཚོན་ཆ་གང་ལྟར་ཕར་ད་དེ་ཨི་ཟི་རལ་བཙོང་བའི་དེ་གང་ལྟར་བས་གསལ་བསྒྲགས་སོགས་ཤིག་གང་ལྟར་ཅིག་ཆེ་ཆ་དམིགས་སུ་ད་དེ་འདྲའི་གང་ལྟར་མཚོན་ཆ་བཙོང་དགོས་ཡང་བས་དེ་ཟེར་རོ་ད་འདི་གང་ལྟར་ད་ལྟ་ཟེར་ལ་ད་ཨི་རན་དང་ཨ་ནི་ཨི་རན་གྱི་དེར་ད་བསད་བཞག་དེར་དམག་མི་ཚོགས་པ་ཚོ་ནས་ཚུར་ད་ཨི་ཟི་རལ་ད་བས་དེ་ཁས་ལེན་ཞེ་བོ་ཞེད་སྣང་ཚོགས་ཤིག་ལོག་ཡིན་པ་སོང་ར་ཡང་མ་ཚུར་གང་ལྟར་གོ་ལན་ཞེད་སྣང་ཚོགས་ཞེ་བོ་ཞིག་ལོག་ཡ་དེ་གང་ལྟར་བས་ད་ཅིག་ཁོ་གནས་སྟངས་སུ་ཆར་བ་འོ་དེ་འདྲའི་སྐབས་སུ་གང་ལྟར་དེ་གི་གང་ལྟར་ཁས་ལེན་དང་དེའི་གོ་ལན་དང་ཅིག་གང་ལྟར་བས་མཚམས་བཞག་ཚོ་ར་ཨ་ནི་དེ་དུས་གང་ལྟར་བས་ད་ཅིག་ཞེད་སྣང་ཆུང་རུ་བཏང་བཞིན་དུ་ཨ་ནི་ཨ་རི་གི་ནས་གང་ལྟར་ད་འཇམ་རྩུབ་གཉིས་ཆ་དང་གང་ལྟར་བས་ད་ཐབས་ལམ་བྱས་སོང་ར་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཐབས་ཤེས་ཁྲིད་ནས་ཨ་ནི་ཡང་གང་ལྟར་ཡང་འགོ་ནས་དེ་འདྲའི་གང་ལྟར་མཚོན་ཆ་བཙོང་བའི་འདྲ་བོ་ཅིག་ཆགས་ད་ཞིག་རོ་ད་དེ་ཡང་སྤྱི་བཏང་ད་ལྟ་ཟེར་ལ་ཨ་རི་ཁེ་ན་དེ་རེད་ད་ཨི་རན་དང་ཨི་རན་གྱི་སྲིད་གཞུང་དུ་དམག་མི་ཚོགས་པ་ཚང་མ་ལ་གང་ལྟར་བས་ད་ཅིག་གནོན་ཤུགས་སོགས་སྤྲད་སོང་ནི་ཁོ་ཚོ་ལ་གང་ལྟར་བས་ད་ཅིག་རེ་སྐུལ་སོགས་ཞིག་བྱས་ཨ་ནི་ད་གང་ལྟར་དེ་ཁས་ལེན་དེ་མ་ལོག་ན་ཡག་གི་རེད་ཟེར་བ་ནི་ཁོ་ཚོ་ལ་ཕར་ད་གནོན་ཤུགས་སྤྲད་ཙམ་མ་ཡིན་པ་ནི་དེ་མཉམ་དུ་ཨི་ཟི་རལ་ལ་གང་ལྟར་བས་ད་ཅིག་ཡང་གནོན་ཤུགས་དང་རེ་སྐུལ་ཞིག་བྱས་ཨ་ནི་ཧ་མ་སི་མཉམ་དུ་གང་ལྟར་ད་ཞི་བའི་ཐོག་ནས་གང་ལྟར་ད་སྐད་ཆ་བཤད་སོང་ར་ཞི་བའི་ཐོག་ནས་ད་དཀའ་ངལ་སེལ་དགོས་དེ་རིང་གང་ལྟར་བས་ད་ཅིག་ཐབས་ཤེས་ཅིག་ད་བྱེད་ཀྱི་རེད་རོ། ད་ཡང་དེ་འདྲ་གི་ཐབས་ཤེས་བྱེད་རྒྱུ་ན་ཡང་དེ་ད་ཕྱོགས་གཞན་མ་ཞིག་ནས་ཡང་བས་དེ་མཚོན་ཆ་བཙོང་ཡ་སོང་ར་དྲག་པོའི་ཐོག་ནས་ཡང་ཁོ་ཚོ་བས་གཏུག་ཡ་སོང་ར་ཨ་ནི་ཁོ་ཚོ་ལ་གང་ལྟར་བས་ད་ཉེན་བརྡ་དུ་བཏང་བྱས་ཨ་ནི་གཙོ་བོ་མ་བལྟས་པ་ན་ཨ་ནི་ཡང་ཏག་ཏག་བཟོ་ཡ་མེད་དེ་རིང་གང་ལྟར་བས་གང་ལྟར་ད་ཅིག་ཐབས་ཤེས་ད་ཨ་རི་གི་ནས་གང་ལྟར་བྱས་འདྲ་བོ་ཅིག་ཆགས་དེ་རེད་བ། འོ་ད་ལྟ་གང་ལྟར་ཨ་རི་ད་ལྟའི་ཆར་ད་འཇམ་རྩུབ་གཉིས་ཆ་ཡང་མ་གང་ལྟར་ཞི་དྲག་གཉིས་ཆ་གི་ཐོག་ནས་གང་ལྟར་བས་ད་ཅིག་ཐབས་ལམ་ཡང་མ་དེ་རིང་གང་ལྟར་བས་ད་ཅིག་ང་ཚོ་ཐབས་ཇུས་ཅིག་བཏིང་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་དེ་རེད། ད་ཡིན་ན་དེ་གི་ཐབས་ཇུས་ལ་གང་ལྟར་བས་ག་ཚོད་ཅིག་འབྲས་བུ་ཐོན་འདུག་དེ་ལ་ག་ཚོད་བས་ད་ཅིག་རྒྱལ་ཁ་ཐོབ་མིན་ད་དེ་ང་ཚོ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་དེ་རེད། དེ་བྱས་ད་དེ་ང་ཚོ་ད་མཐའ་མ་ང་ཚོ་གལ་ཆེ་བོ་ཅིག་ག་རེ་དགོས་ད་ན་འདི་ད་དེ་རིང་གི་ང་ཚོ་སྤྱི་ཟླ་8་པའི་དེ་ད་ཚེས་15་གི་ཉིན་དེ་ལ་དེ་ད་ཨི་ཟི་རལ་དང་ཨ་ནི་དེ་ད་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་ཡང་མ་དེ་ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་གྱི་གང་ལྟར་ད་ཧ་མ་སི་གཉིས་བར་གྱི་གང་ལྟར་དཀའ་ངལ་དེ་སེལ་ཆེད་དུ་དེ་རིང་ང་ཚོ་ཁ་ཆེ་གི་རྒྱལ་ཁབ་ད་ཀ་ཊར་གྱི་དེ་ད་རྒྱལ་ས་ད་དོ་ཧ་གི་ནང་ལ་ཨ་ནི་ཁོ་ཚོ་བས་གང་ལྟར་ད་ཞི་བའི་གི་དེ་གང་ལྟར་ཅིག་ཚོགས་འདུ་ས་སོ་ར་ཡང་མ་དེ་གང་ལྟར་བས་ད་ཞི་བའི་གྲོས་བསྡུར་འགྲོ་གང་ལྟར་བྱས་ཅིག་འགོ་བཙུགས་བྱས་ནས་ད་དེ་གི་ཞི་བའི་གྲོས་བསྡུར་བྱས་གང་ལྟར་བས་དཀྱིལ་མ་ལ་ད་བར་འདུམ་རྒྱག་མཁན་དེ་དང་ཚོ་ད་དེ་ཨ་རི་ཀ་ཊར་ཨེ་ཇིབ་རུ་བ་འོ་ཁོ་ཚོ་གསུམ་གང་ལྟར་བས་ད་ཅིག་དེ་རིང་དུ་གང་ལྟར་ཅིག་ད་ཅིག་ཚོགས་འདུ་འགྲོ་ཅིག་གང་ལྟར་ཅིག་ཚོགས་བྱ་རོ། ད་ཡང་ད་ལས་དེ་ད་དེ་གི་ཚོགས་འདུ་ད་དེ་ཨི་ཟི་རལ་གི་སྐུ་ཚབ་བཏང་ཡ་མ་གཏོགས་ཨ་ནི་ད་ཧ་མ་སི་སྐུ་ཚབ་དེ་ར་གལ་ཅིག་བཏང་མི་འདུག་རོ། ད་དེ་ད་ཧ་མ་སི་སྐུ་ཚབ་མ་ད་རྒྱུ་མཚན་གཙོ་གང་ལྟར་ད་དེ་ད་བས་བར་འདུམ་རྒྱག་མཁན་དཔེར་ན་ད་ཨ་རི་གི་ནས་གང་ལྟར་བས་ད་ཅིག་འགན་ཞིག་ཡག་པོ་འཁུར་གི་མི་སོང་ར་ཡང་མ་ན་ཨ་རི་གི་ནས་གང་ལྟར་བས་དེ་ངའི་གནས་ཚུལ་གང་ལྟར་བས་དེ་འདྲ་ད་ང་ཚོ་དྲང་བདེན་གང་ལྟར་བར་འདུམ་ཅིག་གས་རྒྱག་གི་མི་འདུག་ཟེར་བ། འོ་ད་སོང་ད་གང་ལྟར་དེ་འོ་དེ་ར་སོང་ཙང་དེ་གི་དེ་ད་བར་འདུམ་རྒྱག་ཡ་གང་ལྟར་ད་གྲོས་བསྡུར་དེ་ལ་འཛུལ་བའི་གི་འདོད་པ་གས་མེད་ཟེར་བ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆར་ཨི་ཟི་རལ་གྱི་ནས་གང་ལྟར་བས་དེ་ངའི་གནས་ཚུལ་དེ་གང་ལྟར་བས་ད་ཅིག་ཞི་བའི་དོན་དཀའ་ངལ་དེ་སེལ་ཐབས་ཤེས་ཅིག་གས་བྱེད་ཀྱི་མི་འདུག་ཟེར་བ། འོ་ད་སོང་ཙང་ཨ་ནི་ཧ་མ་སི་དེ་གང་ལྟར་ད་ཞི་བའི་གང་ལྟར་ཚོགས་འདུ་ལ་འཛུལ་གི་མེད་ཟེར་དེ་གང་ལྟར་ཁོང་ཚོ་བས་ད་ཅིག་གསལ་བསྒྲགས་སོགས་ཤིག་གང་ལྟར་ཅིག་བྱས་ཤག་ད་ཡིན་ན་གང་ལྟར་ད་འཛུལ་གི་མེད་ད་གང་ལྟར་ཁོང་ཚོ་ད་ལས་ད་ཞི་བའི་ཚོགས་འདུ་ཚོགས་ཚར་རེས་རྗེས་ལ་གང་ལྟར་བས་ད་ཐག་གཅོད་གས་ཆོག་ཟེར་ཡ་མ་ད་དཔེར་ན་གང་ལྟར་ཅིག་འབྲས་བུ་ཞིག་ཐོན་གྱི་རེད་བ། འོ་དེའི་སྒང་ལ་ཡང་གང་ལྟར་ཧ་མ་སི་སྒོ་ནས་ཅིག་ལྟ་ཡ་ཟེར་བ། ཨ་ནི་དེ་གང་ལྟར་བས་ད་ཅིག་གྲོས་བསྡུར་ཞིག་བྱེད་ཀྱིན་ག་དེ་རེད་གང་ལྟར་བས་ཁོང་ཚོ་བསམ་བློ་ཞིག་བཏང་གིན་ལ་དེ་རེད་ཡང་ཁོང་ཚོ་བས་ད་ལན་ཟེར་བ་ཞིག་གང་ལྟར་ཅིག་སྤྲད་ཤག་ཨ་ནི་ད་དེ་ཡིན་དུས་གང་ལྟར་ད་ལས་ད་ང་ཚོ་ཀ་ཊར་གྱི་དེ་རེད་རྒྱལ་ས་ད་དོ་ཧ་ནང་ཚོགས་པའི་དེ་གང་ལྟར་ད་ཞི་བའི་གི་ཚོགས་འདུ་ཨ་ནི་དེ་ཞི་བའི་གང་ལྟར་ཁོང་ཚོ་གང་ལྟར་དེ་གྲོས་བསྡུར་ད་གང་ལྟར་བས་དེ་མཐའ་མ་ཡི་གང་ལྟར་ད་མཐའ་མ་ཡི་གང་ལྟར་ད་གོ་སྐབས་འགྲོ་ཞིག་གང་ལྟར་ཅིག་ཆགས་ད་ཞིག་རོ། ད་དེ་ཡང་ད་ལས་ད་དེ་ཞི་བའི་གི་གང་ལྟར་གྲོས་བསྡུར་གང་ལྟར་བས་ད་ཅིག་ལམ་ལྷོང་མ་བྱུང་ན་རྒྱ་སྐྱེད་ཀྱང་ད་དེའི་གི་རྗེས་ལ་ད་གང་ལྟར་བས་རྙོག་དྲ་ཤུགས་ཆེ་བོ་ཡང་མ་གང་ལྟར་ཕན་ན་ལ་དཀའ་ངལ་ཤུགས་ཆེ་བོ་གང་ལྟར་འཕྲད་ཡས་ཉེན་ཁ་ཞིག་ཡོད་རེད་ལ་འདིར་ད་ལྟའི་ཆ་ལ་ཡང་བས་བསམ་ཚུལ་ཞིག་གང་ལྟར་ཡོང་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་ཨི་རན་གྱི་དེར་ཚུར་ད་ལྟ་ཨི་ཟི་རལ་ལ་ཁས་ལེན་ལོག་པ་དང་ད་ད་ལྟ་བར་དུ་ཁས་ལེན་དེ་གང་ལྟར་ཅིག་ལོག་ཡ་མ་རེད་བ། འོ་དེར་སོང་ད་གང་ལྟར་ད་ལྟ་བར་དུ་མ་རེད་བ། ད་གང་ལྟར་ད་ལས་ད་ལྟ་དེ་རིང་ད་ང་ཚོ་སྤྱི་ཟླ་8་པའི་ཚེས་15་གང་ལྟར་ད་ཞི་བའི་གྲོས་བསྡུར་དང་ད་སྒུག་བསྡད་ལ་ཨ་ནི་གལ་སྲིད་དེ་ཞི་བའི་གྲོས་བསྡུར་ནང་ལ་ཨ་ནི་གང་ལྟར་བས་ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་གང་ལྟར་བས་ད་མཉམ་རུབ་གང་ལྟར་ཁས་ལེན་བྱས་སོང་བ། མཉམ་རུབ་གང་ལྟར་ཕན་ཚུན་བར་ལ་མོས་མཐུན་བྱུང་བྱས་ནི་དཀའ་ངལ་སེལ་ཡོད་ན་ཨ་ནི་དེའི་སྐབས་སུ་གང་ལྟར་ཨི་རན་ངོས་ནས་གང་ལྟར་བསམ་བློ་གཉིས་པ་ཞིག་བཏང་སོང་བ། ཡང་མ་ནས་གང་ལྟར་ཁས་ལེན་ལོག་པ་དེ་མཚམས་བཞག་གི་གང་ལྟར་བས་རེ་བ་ཞིག་ཡར་ལོག་སོང་བ། ཨ་ནི་གལ་སྲིད་ད་དེ་རིང་གང་ལྟར་ད་བས་ཞི་བའི་གྲོས་བསྡུར་གང་ལྟར་བས་ད་ཅིག་དཀའ་ངལ་ག་ལ་ང་ཚོ་ཅིག་དཀའ་ངལ་སེལ་མ་ཐུབ་ཡ་སོང་བ། ཨ་ནི་དེ་ནི་གང་ལྟར་བས་ད་ཅིག་རྙོག་དྲ་སེལ་མ་ཐུབ་པ་ན་ཨ་ནི་དེ་གི་རྗེས་ལ་རྒྱ་སྐྱེད་ཀྱི་གང་ལྟར་ད་ཨི་རན་གྱི་ནས་གང་ལྟར་ཁས་ལེན་དེ་ལོག་གི་རེད་ལ་དེ་གང་ལྟར་བས་ད་དེ་ཆ་བསམ་ཚུལ་དང་གང་ལྟར་ད་ཅིག་གླེང་སློང་ཞིག་གང་ལྟར་ཞིག་ཡོང་གི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་འདི་ད་གང་ལྟར་ཞི་བའི་གྲོས་བསྡུར་དེ་ཞེ་པོ་ཞིག་གང་ལྟར་གལ་ཆེ་བོ་འདྲ་བོ་ཅིག་ ཆགས་ཏེ་ཞེས་རོ། ད་ཡིན་ན་འདི་གལ་ཆེ་བོ་ཆགས་པ་ནང་ལྟ་གི་དེ་ལ་གང་ལྟར་བས་ད་འབྲས་བུ་ཞིག་དང་དེ་ལ་གང་ལྟར་བས་ད་ང་ཚོ་ཁ་གསལ་དེ་ལེགས་གྲུབ་ཞིག་ཡོང་གི་ཡིན་མིན་ད་དེ་ང་ཚོ་ད་དེ་རིང་སང་ཉིན་གང་ལྟར་ལྟ་ཡ་འདྲ་བོ་ཅིག་ཆགས་ཏེ་ཞེས། འོ་ལགས་སོ། ད་དེ་རིང་བར་གྱི་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེམ་དེ་རིང་དེ་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་བར་གྱི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་རིང་དེ་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ནས་ཚོད་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་གི་ཡིན་སོང་ཚང་མ་ཅིག་གཟིགས་རོགས་བྱེད། དེ་ཕྱི་ད་དེ་ཡིན་དུས་ངས་ད་ལྟ་དེ་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་ད་ལྟ་ད་དེ་ངའི་བརྙན་ཐུང་ཚང་མ་གཟིགས་བརྙན་ཐུང་གཟིགས་མཁན་ཚང་མ་ལ་ངས་དེ་རིང་ད་དེ་རིང་རེ་སྐུལ་ཞུ་ཡ་ལ་ཨ་ནི་ངའི་བརྙན་ཐུང་དེ་ཕར་ཚུར་གང་ལྟར་གང་མང་བརྒྱུད་སྐུལ་བྱེད་ཐུབ་སོང་ན་ཨ་ནི་དེ་དགའ་རྟགས་དེ་གང་མང་སྤྲད་ཐུབ་ན་ཨ་ནི་དེ་ང་ལ་གང་ལྟར་ཕན་ཅིག་གང་ལྟར་ཅིག་རྒྱ་རྒྱ་ཐོགས་ཟེར་བ་འོ་དེ་སོང་ཙང་ཨ་ནི་ཚང་མ་གང་ལྟར་དེ་འདྲ་བོ་བྱེད་ཐུབ་པའི་ངས་དེ་རེད་ད་རེ་སྐུལ་འདྲ་བོ་ཅིག་གང་ལྟར་ཅིག་ཞུ་དེ། ལགས་སོ། ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ནས་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།